དེ་རིང་གི་བརྗོད་གཞི་ད་གཙོ་བོ་དེ་ག་འདྲ་ཡིན་ཟེར་ན། ད་སྔོན་ཆད་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་ད་ཁོང་གི་གསུང་ངས་དེ་འདྲའི་ཡིག་ཐོག་ཕབ་ཡ་ཡོད་རེད། ད་མཁན་ཆེན་ཚུལ་ཁྲིམས་བློ་གྲོས་དང་ད་རིན་པོ་ཆེ་རྣམ་པ་གཉིས་ཀ་ཐའེ་ཝན་ནས་ང་ཡང་དངོས་སུ་དེ་གི་མཇལ་མོལ་གནང་ནས། ད་ང་ཚོ་སྤྱིར་བཏང་གི་ཅིག་དུས་རབས་21པའི་དུས་ཅིག་ནང་ཆོས་སྤེལ་སྟངས་ཀྱི་སྐོར་ལ་དེ་འདྲའི་བྱས་ནས་ང་ཚོ་གི་བཀའ་སློབ་ཞུས་ནས་ཅིག་བགྲོ་གླེང་དེ་འདྲའི་ཅིག་གནང་ཡོད་རེད་བ། ཁོང་གི་བཀའ་མོལ་ཞིག་གི་ནང་ལ་དེ་འདྲ་ཞིག་གསུངས་སོང་། ད་དཔེར་ན་ཐའི་ལེན་འདྲ་བོ་ཅིག་ཡིན་ན། ད་དགོན་པ་རིའི་སྒང་ལ་ཡོད་པའི་དགེ་ཚུལ་སློང་དང་། ད་ཅིག་བསོད་སྙོམས་དང་ནི་ན་བཟའ་མཆོད་སྟངས་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དུས་ནང་བཞིན་ཅིག་བྱས་ནས་ཡོད་རེད། ཡོད་དུས་ཀྱི་ད་དེ་ཕར་ལྟ་ན་དཔེ་མི་སྲིད་པའི་སྐྱབས་སེམས་ཀྱི་བསམ་པ་ཅིག་ཡིན་པ་རེད་དེ། དེ་གཅིག་པུ་མ་ཡིན་པར་ད་མང་པོ་ཞིག་གང་ལྟར་ཡང་ཚུར་རྡོག་རྡོག་འདྲ་བོ་བྱས་ན། དེ་གལ་ཏེ་སྤྱི་ཚོགས་ཀྱི་རྒྱབ་ལྗོངས་དེ་དང་ཁ་བྲལ་སོང་བ་ཡིན་ན། སྤྱི་ཚོགས་ཀྱི་འཚོ་བ་རེད་བ། ཨ་ནི་ནང་པ་དེ་དགོན་པ་གཅིག་པུའི་ནང་ལ་ཡོད་བསྡད་པ་ཡིན་ན། ག་ཚོད་ཡག་པོ་ཡོད་ནའང་ང་ཚོ་མུ་མཐུད་ནས་འགྲོ་ཡ་དེ་ལ་དཀའ་ལས་ཅིག་ཡོད་རེད། དེ་ལ་ལུང་ཞིག་དྲངས་བཞག་ད་དེ་ལུང་དེ་དཔེ་ཡག་པོ་ཞིག་ཡོད་རེད་དེ། རིན་པོ་ཆེ་མཁྱེན་གྱི་རེད། ནགས་ཀྱི་དབུས་ན་སྤྲེའུ་ཅི་སྙམ་སྟེ། ནགས་མཐའ་མི་ཡིས་བསྐོར་བ་དིང་རི་བ། དིང་རི་ཕ་དམ་པ་སོང་ན། ནགས་ཀྱི་དབུས་ན་སྤྲེའུ་དེ་སྐྱིད་པོ་ཉལ་ཡོད་རེད་དེ། ནགས་ཀྱི་མཐའ་ན་སར་མེ་སང་ཡོང་གི་ཡོད་རེད། དེ་སྤྲེའུ་དེ་སྐྱིད་པོ་ཉལ་ས་ཡོད་མ་རེད་བ་ལ། ད་མཐའ་ཁ་ཚང་མ་མེ་སང་ཡོང་ན། རྒྱ་ལ་དེ་ནང་བཞིན་གཏམ་དཔེ་གཅིག་ཡོད་རེད། རིན་པོ་ཆེ་ད་ངས་ཁ་ཐུག་ག་ཤེས། ག་རེ་རེད་ཟེར་དང་ད་ན། 温水青蛙 ཟེར་རེད། དེ་ག་རེ་ཟེར་བ་རེད་ཟེར་དང་ད་ན། ཆུ་དྲོན་པོ་གི་ནང་གི་སྦལ་བ། ཤ་ཚ་སྦལ་བ་དེ་ཆུ་དྲོན་པོའི་ནང་ན་ཡོད་དེ་སྐྱིད་པོ་འདྲ་ཚོར་འགྲོ་གི་ཡོད་ས་རེད། ཡིན་ནའང་ཆུ་དེ་འོག་ན་ཡར་མེ་བཏང་གི་ཡོད། ག་རེ་ག་རེ་ད་གསོ་བཞིན་པ་ཡིན་པ་དེ་ཁོ་རང་གིས་ཧ་གོ་གི་མ་རེད། ད་དེ་ངས་དེ་འདྲ་ཞུས་པ་ཡིན་ན་འགྲིག་གི་ཡོད་མེད་མི་ཤེས་ཏེ། ངས་དེ་འདྲ་ཞུ་དགོས་པའི་རྒྱུ་མཚན་དེ། མཚམས་མཚམས་ཕྱི་ལོགས་ལ་ག་འདྲས་ཅིག་ཆགས་འགྲོ་གི་ཡོད་པ་དེ། བོད་ནང་གི་དགོན་པ་ད་ཐའི་ལེན་དང་རྒྱ་དེ་ཚོ་ཧ་གོ་གི་མེད། ང་ཚོ་བོད་ནང་ཡིན་ན་འདྲ། རྒྱ་གར་གྱི་གདན་ས་དང་གྲྭ་ཚང་དང་བཤད་གྲྭ་དེ་ཚོ་ཡིན་ན་འདྲ། ཕྱི་ལོགས་ནས་ང་ཚོ་གི་ཅིག་ནང་པ་སངས་རྒྱས་པའི་བསྟན་པ་རེད། གཞོན་སྐྱེས་དང་དེའི་གི་ང་ཚོ་གི་ཅིག་ནང་པ་སངས་རྒྱས་པའི་བསྟན་པ་གནས་ས་ཞིང་ས་འདྲ་བོ་དེ་རྦད་དེ་ཁོ་རང་གཤེད་མ་ཆགས་སོང་བ་དེ་ཧ་མ་གོ་ནས། སོ་སོ་གི་ར་སྐོར་ནང་ལ་དག་སར་དང་སྐྱིད་པོ་བྱས་ནས་དཔེ་ལྷོད་ལྷོད་བྱས་ནས་བཞུགས་འདུག་ད། ང་འདྲ་བོ་ཞིག་དེ་འདྲ་བྱས་ན་ད་ལེན་པོ་ཡོད་མ་རེད་བ། ད་དངོས་ཡོད་གནས་ཚུལ་དེ་འདྲ་རེད་འདུག་དཔེ་ལྷོད་ལྷོད་བྱས་ནས་བཞུགས་ཡག་འདུག་བ་ལ། ལྷོད་ལྷོད་བྱས་ནས་བཞུགས་པར་མ་ཟད། ང་ཚོ་གི་དེ་འདྲའི་འདྲ་བོ་མཐོང་ད་རེད། ད་སོ་སོ་ལ་རང་ཐོག་ནས་མིན་ན་ཡི་གེ་འབྲི་ཡག་འདྲ་བོ་དང་སྐད་ཆ་བཤད་པ་ཡིན་ན། ག་བ་ག་བ་བསད་ནས་རྦད་དེ་ལྡོག་ཕྱོགས་ནས་དེ་འདྲའི་གི་ཧང་སང་ཡ་བྱས་ནས། ད་དེ་ཁྱེད་རང་ཚོ་གི་ཅིག་སྒེར་གི་དཀའ་ངལ་ཅིག་ཡིན་གྱི་རེད་ཟེར་ནས་གསུང་མཁན་མང་པོ་འདུག་ད་ཡིན་ནའང་དོན་དངོས་ཐོག་ནས་ད་ང་ཚོ་ཁ་ཐུག་བྱས་ན། དཔེར་ན་ད་ལྟ་རྒྱ་གར་ད་རྒྱ་བལ་འབྲུག་གསུམ་འདྲ་བོ་ཅིག་ན་གཞིས་ཆགས་ད་ལ་དྭགས་དང་དེ་འདྲའི་གི་ས་མཚམས་ཁ་ཤས་ཧ་གོ་གི་མེད་མ་གཏོགས་གི། གཞིས་ཆགས་ཡིན་ན་ད་བོད་པ་ག་ཚོད་ཡོད་ན། དེའི་ནང་ན་གསར་དུ་གྲྭ་བ་སྐྱེ་མཁན་ཕལ་ཆེར་གཅིག་ཀྱང་མེད་པ་འདྲ་བོ་ཅིག་གི་ས་མཚམས་ལ། ད་ང་ཚོ་རིན་པོ་ཆེ་ངའི་དཔོན་གཡོག་དབུ་དཔོན་གཡོག་ཆ་རྒྱུས་ཡོད་པའི་ས་ཆ་ཡིན་ན། བེ་རི་དང་ཅོང་ཏ་ར་དང་། ད་དེའི་གི་གཅིག་པུའི་ཁྱབ་ཁོངས་ལ་བསམ་བློ་བཏང་བ་ཡིན་ན། ཐོ་ཁོ་རང་གཞོན་སྐྱེས་ཤིག་གསར་དུ་ཡར་གྲྭ་པ་བཟོ་ཟེར། ད་ཅིག་སུ་མཐའ་ཁག་མ་ཁག་གི་ས་མཚམས་ལ་སླེབས་འདུག་བ། དེ་ལ་དེའི་རྒྱབ་ལྗོངས་དེ་ཁོ་རང་ནང་བསྟན་གནས་དགོས་ན་འདྲ་འདྲ། རབ་ཏུ་བྱུང་བ་གནས་དགོས་ན། བསྟན་པ་གནས་དགོས་ན། དེའི་རྒྱབ་ལྗོངས་དེ་ལ་དཀའ་ངལ་ཅིག་འཕྲད་ཡོང་གི་ཡོད་ས་རེད་བསམ་གི་འདུག་ད་ལྟ་དེ་དེའི་ནང་ལ་ད་དགོན་པ་དང་རི་ཁྲོད་དུ་བཞུགས་མཁན་དང་། ཡང་ན་གྲོང་ཁྱེར་དུ་བཞུགས་མཁན་དེ་ཚོ་གི་ངོས་ནས་སྣང་མེད་དུ་ཤོར་བཞིན་པའི་ཉེན་ཁ། ངས་དེ་ཟེར། སོ་སོ་ཡིན་ན་ཡིན་ཆག་ཆག་ཅིག་བསྡད་པ། གཅིག་ནི་སོ་སོ་ང་ཚོ་གནང་སྟངས་ཀྱི་ཆ་ནས་ཡིན་ཆག་ཆག་འགྲིག་ཆག་ཆག་ཅིག་བསྡད་པ་ལ། མི་དེ་ཚོ་གོ་བ་རྦད་དེ་ལོག་པ་བླངས་བསྡད་པ་ཞིག་ད་ལྟ་ཟེར་བ་ད་ལྟར། དཔེར་ན་ལྷ་སྐུ་གཅིག་བཞེངས་སྟངས་ཡིན་ཡན་ཆོད་ཀྱི་ཐོག་ནས། ཕྱོགས་གཅིག་ནས་ནི་སྤྱིར་བཏང་གི་ཁོར་ཡུག་གི་ཁོ་རང་ང་ཚོ་ནང་པ་ཕར་སྤེལ་ས་གི་ཡུལ་དེ་ཁོ་རང་ཤིང་ཚང་འདྲ་བོ་ཡིན་ན་ཁོ་རང་རྦད་དེ་མེད་པ་ཆགས་ནས། ཆུ་འདྲ་བོ་ཡིན་ན་སྐམ་འགྲོ་གི་ཡོད་པ་ཞིག་ཡོད་ར། དེའི་ཐོག་ལ་ད་སོ་སོ་གི་ངོས་ནས་ཉམས་ལེན་པ་རྩེ་གྲ་དང་བླ་མ་ཡག་པོ་ཡིན་པ་གཅིག་པུས་མ་འགྲིག་པར། ཡང་རྒྱ་ཆེ་ས་ནས་ཤོར་འགྲོ་གི་ཡོད་པ་དང་། དེ་འདྲའི་གི་ཉེན་ཁ་ག་འདྲ་འདུག་ཟེར་ནས་ད་དྲི་བ་དེ་ཡིན་ལགས། ད་ཁྱེད་རང་དེའི་སྐོར་ཁ་སང་ཅིག་ཞུས་ཚར་བ། ཞུས་ཚར་ཟེར་བ་རེད་བ། རེད། དེ་དཔེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་དེ་བ། ད་ད་ནང་པ་སངས་རྒྱས་པའི་གི་ཆོས་དེ་དཔེར་ན་ཅིག་ འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་མཁན་འདྲ་པོ་དང་། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་མཁན་འདྲ་པོ་དེ་ཚོའི་གྲས། ད་ཅིག་རིགས་ལམ་གྱི་སྟེང་ནས་རེད། མ་གཞི་སྤྱི་བཏང་ཕྲ་ལ་ཕྲན་བུ་ནུབ་ཕྱོགས་དེ་ཚོ་ལ་ང་ཚོ་གི་ངོ་སྤྲོད་བྱེད་དེ་ཁོང་ཚོའི་རིག་པ་ཡང་ཡག་པོ་རེད། དེ་ནི་ངས་ཁྱེད་ལ་གསལ་བཤད་ཞུ་གི་རེད། ཡང་ནུབ་ཕྱོགས་པ་ནང་ལ་ཞེ་དྲག་ཡག་པོ་དེ་འདྲ་ཡོད་རེད་གོ། དངོས་གནས། ལས་དང་སྐལ་པ་ཡོད་མཁན་དེ་འདྲ་མང་པོ་རེད། བརྩོན་འགྲུས་ཆེན་པོ་རེད། དད་པ་དང་མོས་གུས་ཆེན་པོ་དེ་འདྲ་ཞེ་དྲག་ཡོད་རེད། ད་ཡིན་ན་ཡང་དཔེ་འབོར་ཉུང་ཉུང་རེད་བ། དཔེ་མ་སྲིད་ཉུང་ཉུང་རེད་གོ། ང་རང་ཚོ་བླ་མ་ཚོ་གི་ཅིག་སློབ་མ་སྟོང་ཕྲག་རེ་རེ་ཙམ་རེ་གཉིས་རེ་ཙམ་ཡོད་ན་ཞེ་པོ་ཅིག་ཡོད་དགོངས་ཀྱི་ཡོད་ས་རེད། གང་གང་ཡང་མ་རེད་བ། ད་གང་གང་ཡང་མ་རེད། དེ་མི་དགོས་ད། ད་ནང་ཆོས་ཏོག་ཙམ་ཅིག་ཉམས་ལེན་འདྲ་བྱེད། དེ་ཡང་དངོས་གནས་རྐང་ཚུགས་པ་བྱས་ནས་ཉམས་ལེན་བྱེད་མཁན་གྱི་ནུབ་ཕྱོགས་ཀྱི་མི་དེ་ཚོ་རྒད་པོ་རྒད་མོ་རེད་ཚར་རེད་མང་ཆེ་བ། དེང་སང་གི་ནུབ་ཕྱོགས་པའི་ནང་པ་དེ་ཚོ་ཅིག་ད་ལྟ་དྲན་པ་ཉེར་བཞག་ཟེར་མཁན་འདྲ་དང་དེ་འདྲའི་ལ་ཅིག་མ་གཏོགས་རྐང་གཏིང་ཚུགས་པ་བྱེད་མཁན་དཔེ་ཉུང་ཉུང་འདྲ་ཅིག་ཡོད་རེད་དེ། ཕྱོགས་གཅིག་ནས་ངས་ཁ་སང་ཞུས་ཚར་ཡིན། ནང་པ་གི་དབྱིངས་འདྲ་པོ་དེ་ཡར་མང་རུ་འགྲོ་གི་ཡོད་ན་ཉུང་རུ་འགྲོ་གི་ཡོད་ན་ཧ་མི་གོ་སྟེ། ད་གཞི་ནས་ལྟ་ཡ་ཡིན། ད་དེ་གཅིག་དངོས་གནས་དོ་སྣང་གནང་དགོས་ཡ་ཅིག་རེད་དེ་བ། གཅིག་བྱས། དེ་ནས་རྒྱ་གར་དེ་དངོས་གནས་བྱས་ན་ད་ཆོས་ཀྱི་འབྱུང་ཁུངས་རེད་ཡོད་རེད། ད་དེ་སངས་རྒྱས་1002་ད་དེ་ན་ཕེབས་ཀྱི་ཡོད་རེད་བ། ད་ཡང་གཞི་ཕེབས་ཚར་རེད། ད་རུང་ཡིན་ན་ཕེབས་ཡ་ཡོད་རེད། དེ་ཚོ་ད་བཤད་ཡ་ཡོད་རེད། ཡིན་ན་ཡང་རྒྱ་གར་དེ་ལ་ཕྱོགས་གཅིག་ནས་ཁོ་རང་ཚོ་གི་ད་ལྟ་ཧིན་དུ་གི་དེ་ཡང་ད་ཕ་རང་རྐྱ་ཐུབ་ལ་མ་ཐུབ་ལ། ངས་ཁ་སང་ཞུས་ཡིན་པ། ད་སཱདྷ་གུ་རུ་འདྲ་པོ་དེ་འདྲས་ཀྱི་དེ་ནས་བཀའ་དྲིན་གྱིས་གཞི་ནས་མགོ་རེ་ཚུད་ནས་ཡོང་མཁན་དེ་འདྲས་ཡོད་རེད། ཕྱོགས་གཅིག་ནས་རྒྱ་གར་ལ་ཧིན་དུ་གི་རིག་གཞུང་དང་ཧིན་དུ་གི་ཆོས་དེ་ཡག་པོ་བྱས་ནས་ལྷག་བསྡད་པ་དེ་སྤྲང་པོ་ཚོ་གི་བཀའ་དྲིན་རེད་གོ། སྤྲང་པོ་ཚོ་ཕ་ལུང་པ་ལུང་ཁུག་ལ་དེ་ནས་དགོན་པ་འདྲ་ཆུང་ཆུང་འདྲ་དང་དེ་ནས་གླུ་ལེན་ཞབས་བྲོ་འཁྲབ། དེ་ནས་གང་ཟག་ཚངས་པ་དང་ཁྱབ་འཇུག་དང་དེ་ཚོ་ལ་གསོལ་བ་བཏབ། ཁོ་ཚོ་ལ་ད་དེ་དཔེ་ཡོད་རེད། ད་དབྱིན་ཇི་སྐད་འདྲ་ཏོག་ཙམ་ཤེས། དེ་ནས་སློབ་སྦྱོང་འདྲ་བྱས། དེ་ནས་ད་དེ་འདྲ་ད་དེ་ཚོ་གྲས་ཀྱི་མང་ཆེ་བ་ད་དེ་མེད་པ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་གི་ཧིན་དུ་གི་ཆོས་དེ། ནང་པ་ད་ཉམས་ནས་ས་ད་མང་པོ་རེད་ཚར་བ། ནང་པ། ནང་པའི་ཆོས་ད། རྒྱ་གར་གྱི་1%ཡང་ནང་པ་ཡིན་ཟེར་གྱི་ཡོད་མ་རེད་བ། ད་མེད་ཟེར་གྱི་ཡོད་རེད། ནང་པ་ད་དཔེ་ཉུང་ཉུང་རེད། ད་དམིགས་བསལ་གྱི་ང་ཚོ་བོད་བྱས་ཙང་ད་ང་ཚོ་དམིགས་བསལ་གྱི་བོད་བརྒྱུད་ནང་བསྟན་དེ་ང་ཚོས་བདག་པོ་རྒྱབ་དགོས་ཀྱི་ཡོད་ན། ད་ཁྱེད་ཀྱིས་ད་ལྟ་འདི་དྲི་བ་གནང་དུས་གྲོང་ཁྱེར་ཁག་ན་ཡོད་པའི་གི་ཆོས་ལུགས་མི་སྣ་གསུང་གི་ཡོད་རེད། ད་གྲོང་ཁྱེར་ཁག་ལ་ཡོད་པའི་གི་མི་སྣ་ཙམ་གྱིས་མ་ཡིན་པ་ཡུལ་ལྗོངས། ལུང་པ། འབྲུག་འབྲས་ལྗོངས། བལ་ཡུལ། ད་བལ་ཡུལ་དེ་ཚོ་ད་ནང་པ་ངོ་མ་ཡིན་ན་མེད་ཡིན་ན། བོད། རྒྱ་ནག་ད་ཇ་པན་དང་ཀོ་རི་ཡ་ད་ཕྱིས་ཚར་རེད། ཕལ་ཆེར་ཀོ་རི་ཡ་ད་ཕལ་ཆེར་ཕྱིས་ཚར་རེད། ད་ཇ་པན་ག་འདྲ་ཡིན་ན། ཏོག་ཙམ་ཏོག་ཙམ་ཡོད་ན་ཅི་ཤེས། དཔེ་ཕྱིས་ཚར་རེད། ང་ཇ་པན་མང་པོ་འགྲོ་མྱོང་། བྱས་ཙང་ད་དེ་བདག་པོ་རྒྱབ་ཡ་དེ་དཔེ་གནད་འགག་ཆེན་པོ་འདུག་གང་རེད་ཟེར་ན། ནུབ་ཕྱོགས་དང་དེ་ཚོ་ནང་དུ་ན་དངོས་གནས་ནང་པ། ནང་པའི་གི་ད། ཡང་དེ་ཟེར་བ་སྤྱི་བཏང་གང་ཟག་ནང་པའི་གི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་དེ་འདྲས་ད་ཡོང་གི་རེད་ད། ད་རུང་ཡིན་ན་བརྒྱ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ཅིག་ཙམ་ཡོང་ན་ཅི་ཤེས། ཨ་མེ་རི་ཀ་ཡུ་རོབ་ཟེར་མཁན་དེ་ཚོ་ནང་དུ་ལ་ད་རུང་ཡིན་ན་ཡོང་ན་ཅི་ཤེས། ངས་དེ་ཞུ་དགོས་རེད་ད། དེ་ཡག་པོ་རེད། ཡིན་ན་ཡང་ང་ཚོ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཡུ་རོབ་དང་ཨ་མེ་རི་ཀའི་ཕྱོགས་ལ་ནང་པ་ནི་ཡིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་མཁན་དེ་ཚོ་ཞེ་དྲག་ཞེ་དྲག་དོ་སྣང་བྱེད་མི་ཤེས་མཁན། ཆར་པ་བབས་དགོས་ཀྱི་འདུག་ཟེར་མཁན་འདྲ་དང་། ཚོང་ལམ་འགྲོ་འགྲོ་དགོས་ཀྱི་འདུག་ཟེར་མཁན་འདྲ་དང་། དེ་འདྲས་ཀྱི་རྨོངས་དད་ཀྱི་ནང་པ། ད་ཕྱོགས་གཅིག་ནས་དེ་ད་ཡག་པོ་མ་རེད་ཟེར་ལབ་ཁ་བྱེད་དགོས་རེད་བ། ད་དེ་དཔེ་ག་རེ་ཟེར་དགོས་རེད། དབང་པོ་རྣོན་པོ་གི་རྗེས་འབྲང་དགོས་ཀྱི་ཡོད་ཟེར་དགོས་རེད་བ། ཡིན་ན་ཡང་ངས་ཁ་སང་ཞུས་ཚར་ཡིན་པ། འབོར་ཡང་དགོས་ཀྱི་འདུག་ད། སྤུས་ཚད་ཡང་དགོས་ཀྱི་འདུག་ད་བོད་ལ་དཔེར་ན་བོད་ ལ་བོད་རིགས་ཏེ་ནང་པ་གནས་དགོས་ཡག་གི་རྒྱུ་མཚན་མང་ཆེ་བ་དེ་རྒད་པོ་རྒད་མོ་མ་ཎི་སྐོར་ནས་དངོས་གནས་ཡིད་ཆེས་ཡོད་མཁན་དེ་འདྲ་མང་པོ་ཡོད་པ་དེ་གི་བཀའ་དྲིན་རེད། བཀའ་དྲིན་གྱིས་ཁྱེད་ཁ་སང་གསུངས་སོང་། ད་དེ་དེ་དགོས་ཀྱི་ཡོད་རེད་ཞེ་པོ་ཅིག་བྱས་ཙང་བོད་བརྒྱུད་བོད་པ་མི་རིགས་དེ་ནི་བོད་ཀྱི་ག་རེ་ཟེར་རིག་གཞུང་དེ་ཚོ་གང་ཟག་མི་ཉམས་པ་སྐྱོང་ས་གི་བསྟི་གནས་དེ་དགོས་ཀྱི་འདུག་དེ་ངས་ང་རང་གི་ཨེ་འདྲ་བསམ་བློ་བཏང་བསྡད་དུས་ག་ན། ཕ་བོད་རེད་འདུག་མ་གཏོགས་ད་ཕྱི་ལོགས་ལ་དཔེ་དཀའ་ལས་ཁག་པོ་འགྲོ་རེད་བསམ་གྱི་འདུག་སྤྱིར་བཏང་ད་ཡོད་རེད། ང་ཚོའི་གྲས་ཁ་ཤས་ཀྱིས་ད་མཚམས་མཚམས་ལ་ཚུར་ཚོགས་དེ་འདྲ་བྱས་ཏེ་ཡིན་ན་ཡང་། ལོ་རེ་ལོ་རེ་དཔེ་མ་སྲིད་ཀྱི་ད་ཉུང་རུ་འགྲོ་གི་རེད་བ་ད། བྱས་ཙང་དེའི་སྐོར་དེ་ལ་ང་ཚོ་དཔེ་མ་སྲིད་ཀྱི་བསམ་བློ་གཏིང་ཟབ་པོ་ཅིག་བཞེས་དགོས་ཀྱི་འདུག་དེ་ནས་ད་ང་ཚོ་གི་གང་ཟག་སྐྱོན་བརྗོད་འདྲ་མི་འདྲ་དེ་འདྲ་བྱས། དེའི་རྐྱེན་པ་གི་ཕར་འགྲོ་མཁན་སྤྲོ་མཁན་ད་མང་པོ་ཡོད་རེད། དེ་ཚོ་ཡང་འགྲོ་རྒྱུ་མེད་མཁན་ཆགས། ཚུར་ཡོང་མཁན་སྤྲོ་མཁན་མང་པོ་ཡོད་རེད། དེ་ཚོ་ཡང་གང་ཟག་ཡོང་ཡ་མེད་མཁན་ཆགས། འབྲེལ་བ་དེ་ཡང་ཆད། དེ་ནས་ད་དེ་ནས་གང་ཟག་རང་གང་ཟག་དེ་ཅིག་རིག་གཞུང་དང་ཞེ་པོ་ཅིག་དེ་ཚོ་གི་དོན་དག་ཡིན་ཟེར་ནས་ད་སྲིད་དོན་གྱི་ནང་དེ་ཚོ་ལ་མང་པོ་ཅིག་ལ་ཡ་མི་གཞན་གྱི་ལག་ཆ་རེད། དེ་འདྲས་དེ་འདྲས་བྱས་བསྡད་པ་ཡིན་ན། དེ་ནས་ང་རང་ཚོར་གྱོང་ཆེན་པོ་མེད་འགྲོ། ལགས་སོ། དེ་ནས་དཔེར་ན་ད་བོད་གངས་ཅན་གྱི་ལྗོངས་འདྲ་ཅིག་ཡིན་ན་ཡང་དངོས་གནས་ག་རེ་ཟེར་དགོས་རེད། བོད་ཀྱི་རིག་གནས་དང་བོད་ཀྱི་ཤེས་ཡོན་དེ་ཚོ་ལ་ད་དོ་སྣང་དེ་གང་ས་ཅི་ཐད་ནས་ད་ཉུང་རུ་ཉུང་རུ་ཆ་རྐྱེན་དེ་ཚོ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད་བ། ད་དེ་འགྲོ་གི་ཡོད་ཟེར་གི་ཡ་ཡོད་རེད། ང་ཚོ་གི་ཕ་ད་དེ་གང་ས་འགྲོ་བཅུག་གི་འདུག་ཟེར་གི་ཡ་ཡོད་རེད། འགྲོ་གི་ཡང་ཡོད་རེད། ང་ཚོ་ལ་སུ་གཅིག་གིས་དགག་པ་རྒྱག་མཁན་མེད་རེད་བ། ད་ང་ཚོ་ད་བསྡད་ཡོད་མཁན་ཚོ་ཁོ་རང་རང་དབང་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ད་མང་ཆེ་བ་གིས་ད་རིག་གཞུང་དེ་བརླག་འགྲོ་གི་ཡོད་རེད། དེ་ནས་མི་རིགས་ཡང་ད་ཉུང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 ་རེད་འགྲོ་གི་རེད། དཔེར་ན་ཁེ་ན་ཌ་ལ་ཡོད་མཁན་གྱི་བོད་རིགས་ད་བོད་རིགས་མང་པོ་ཡོད་རེད། ཨ་མེ་རི་ཀ་ལ་ཡོད་མཁན་བོད་རིགས་མང་པོ་རེད། ད་ལྟའི་གི་མི་རིགས་དེ་ཚོ་གི་ད་ཕལ་ཆེར་བོད་ཀྱི་གང་ཟག་རིག་གཞུང་ལ་སོགས་པ་བདག་པོ་བརྒྱབ་ན་ཅི་ཤེས། ད་དེའི་བུ་བུ་མོ་དེ་ཚོ་གི་ག་འདྲའི་རེད་ཡང་ཧ་མི་གོ། ཅིག་ལོ་གསར་དང་དེ་ཚོ་ནང་དུ་བོད་ཆས་གསར་པ་གསར་རྐྱང་དེ་འདྲ་གོན་ནས་ཡོང་མཁན་དེ་འདྲ་ད་ཡོང་གི་རེད། དེ་ནས་ཡིན་ན་ཡང་ཁག་ཡང་ཡོད་མ་རེད། ད་ཕ་གིའི་བོད་ཡིག་སློབ་གྲྭ་ཟེར་མཁན་དེ་ཚོ་ད་བཙུགས་ད་བཙུགས་ཡོད་རེད། ངས་ཧ་གོ། ཡིན་ན་ཡང་དེ་ནས་ཕར་ནང་ལ་སླེབས་ཚར་དུས་ག་ན་ཡང་ནང་ལ་སླེབས་དུས་ག་ལ་ཕ་མ་ཚོ་མཉམ་དུ་ད་བོད་སྐད་རྒྱག་མཁན་འདུག་ད་ནང་ལ་འགྲོ་དུས་ག་ན་དེ་ནས་ཕ་མ་དང་མཉམ་དུ་བོད་སྐད་རྒྱག་ཆོས་ཚོགས་འདྲ་དང་དེ་ནས་བོད་རིགས་ཚུར་འཛོམས་ཡོང་དུས་གང་ལ་ཡ་བོད་སྐད་རྒྱབ། བོད་པའི་ཞབས་བྲོ་འཐེན། ཚོགས་པ་འདྲ་ཚོགས། ད་དེ་རང་རེད་བ། ལགས་སོ། ཆུ་ཚོད་24། བདུན་ཕྲག་གཅིག་ནང་ལ་ཞག་པོ་བདུན། དེ་ནས་ཕར་རྩིས་བརྒྱབ་ན་མང་ཆེ་བ་དེ་ཨིན་ཇི་སྐད་མ་བརྒྱབ་རང་བརྒྱབ་རེད། ལགས་སོ། ཨིན་ཇི་སྐད་མ་བརྒྱབ་རང་བརྒྱབ་རེད། ཨིན་ཇི་གི་སྟེང་དེ་ལ་དེབ་མ་ཀློག་རང་ཀློག་རེད། ཨིན་ཇི་གི་སྟེང་དེ་ལ་ཡ་གཟུགས་མཐོང་རླུང་འཕྲིན་ལ་སོགས་པ་མ་ལྟ་རང་ལྟ་རེད། ད་དེ་ཚོ་དང་དེ་ཚོ་དང་དེ་ཚོ་གི་རྐྱེན་བྱས་ནས། དེ་ནས་བོད་སྐད་ད་བརྗེད་འགྲོ་གི་ཡོད། བརྗེད་འགྲོ་གི་རེད་ལ། དེ་ནས་རིམ་པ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 ས་བསམ་བློའི་ནང་དེ་ལ་ཡ་འགྱུར་བ་མང་པོ་ཡོང་གི་རེད་དྲན་གྱི་འདུག་དཔེར་ན། ད་ལྟ་ང་ཚོའི་བོད་པའི་སྤུ་གུ་ཚོ་གི། ད་བོད་པའི་སྤུ་གུ་ཚོ་གི་ཕ་མ་ལ་བཀའ་བཀྱོན་བཏང་གི་འདུག་ཟེར་ནས་ཁྲིམས་ཁང་ནང་ཁྲིད་མཁན་ཡོད་ཀྱི་མ་རེད་གོ་ད་ལྟ། བོད་ནང་ལ་སོང་ཡིན་པས་རིན་པོ་ཆེ། བོད་པའི་ང་ཚོ་ད་ཨ་མེ་རི་ཀ་དང་ཨོ་སི་ཀྲོ་ལི་ཡ་ཟེར་གྱི་འདི་ཚོ་ནང་དེ་ལ་བོད་པའི་ད་ཕོ་གསར་མོ་གསར་ལོ་15 16 17་དེ་ཚོ་གིས་ཕ་མས་ཀྱི་བཀའ་བཀྱོན་གནང་། ཕ་མས་ཀྱི་ང་ཚོར་དེ་གཅིག་བྱེད་ཀྱི་འདུག་ཟེར་ནས་ཕལ་ཆེར་ཕ་མ་ཁྲིམས་ཁང་ནང་ཁྲིད་མཁན་ཡོད་ཀྱི་མ་རེད་ད་ལྟ། ཉུང་ཉུང་ཡིན་ས། ལོ་10 20་གི་མཇུག་ལ་ཡོང་གི་རེད་ད་ད་ཡེ། བྱས་ཙང་ག་རེ་ཟེར་དགོས་རེད། འགྱུར་བ་ཐེབས་འགྱུར་བ་ཐེབས་ཟེར་དུས་སྒང་ལ་ཡ། འགྱུར་བ་ག་ས་ག་ས་ནས་མང་པོ་ཅིག་ནས་ཐེབས་འགྲོ་གི་རེད། ད་དུས་ཚོད་དེ་མང་པོ་ཅིག་ལ་ཐེབས་འགྲོ་གི་རེད། དེ་ནས་ཆོས་ཀྱི་སྟེང་ནས་རེད། གོམས་གཤིས་ཀྱི་སྟེང་ནས་རེད། འགྱུར་བ་མང་པོ་ཞེ་པོ་ཅིག་ཐེབས་འགྲོ་གི་རེད། བྱས་ཙང་ད་དེ་གཉིས་བསྡུར་ཡོང་དུས། དེ་ནས་བོད་ཀྱི་རིག་གཞུང་དང་དེ་ཚོ་གལ་སྲིད་ཏོག་ཙམ་ཅིག་བདག་པོ་རེ་རྒྱབ་སྙིང་བྲོ་ན། ཕ་ཡུལ་གངས་ཅན་ལྗོངས་རང་ལ་ཅིག་ཐབས་མཁས་པ་བྱས་ནས་བཟོ་ཐུབ་ན། ད་དེ་ངས་ལབ་དགོས་ཡག་རྒྱུ་མཚན་དེ་གཞན་དག་གང་ཡང་མེད་གོ། སྲིད་དོན་དང་དེ་འདྲའི་སྐོར་ལ་གང་ཡང་མེད། ངས་ཁ་སང་ནས་ཞུས་ཚར་ཡིན་པ། ང་ལ་དམིགས་ཡུལ་ངོ་མ་དེ་ནང་པ་སངས་རྒྱས་པའི་གི་བསྟན་པ་དེ་སྤེལ་དགོས་ཀྱི་ཡོད་རེད། འཛིན་དགོས་ཀྱི་ཡོད་རེད། སྐྱོང་དགོས་ཀྱི་ཡོད་རེད། དེ་ནས་བོད་བརྒྱུད་ནང་བསྟན་འདྲ་ཅིག་གི་ཆ་བཞག་པ་ཡིན་ན་དེ་སྐྱོང་ས་དེ་གནས་སྐབས་གཅིག་གི་རིང་ལ་ད་རུང་ད་ནས་བར་དུ་ལོ་50་གི་རིང་དེ་ལ་བོད་རིགས་ཀྱི་ནང་ལ་བསྐྱངས་ན་བསྐྱངས་རེད་མ་གཏོགས། གཞན་དག་ལ་མགོ་བཏགས་ཐུབ་དཀའ་ལས་ཁག་པོ་རེད། ཏོག་ཙམ་ཏོག་ཙམ་ད་ཡོང་གི་རེད། ད་ངས་ཡང་ནས་ཡང་དུ་བསྐྱར་ཟློས་འདྲ་མང་པོ་ཞིག་རེད་སོང་སྟེ། ཡིན་ན་འདི་གནད་འགག་ཆེན་པོ་ཡིན་དྲན་གྱི་ཡོད། དེ་ནས་དེ་མ་ཐུབ་ན་དེ་ནས་བོད་རིགས་བོད་བརྒྱུད་ནང་བསྟན་འདི་ད་ལོ་50་གི་མཇུག་ཟེར་ལ། དེ་ནས་ད་ལྟ་དེ་འདྲའི་མང་པོ་ཡོད་རེད། དཔེར་ན་ཨ་མི་རི་ཀ་དེ་ཚོ་ལ་ཁེངས་བསྡད་ཡོད་རེད། ང་ཨི་ཊ་ལི་ནས་ཡིན་ཟེར་ནས། ཨི་ཊ་ལི་ལ་འགྲོ་མ་མྱོང་མཁན་དེ་འདྲ་མང་པོ་ཡོད་རེད། ཨི་ཊ་ལི་སྐད་རྒྱག་མི་ཤེས་མཁན་དེ་འདྲ་མང་པོ་ཡོད་རེད། དེ་ནས་མིང་དེ་ཨི་ཊ་ལི་གི་མིང་ད་ཁོ་རང་ཁང་ག་རེ་ཟེར། ད་ཕེ་མི་ལི་ནེམ་ཟེར་གྱི་འདུག་བ། ད་ཅི་ཟེར་བ་རེད། རུས་མིང་། ལ། རུས་མིང་རེད་བ། རུས། མིན་འགྲོ། འོ་ད་དེའི་མིང་དེ་ལྷག་བསྡད་པ་དེ་འདྲ་མང་པོ་ཞེ་དྲག་ཡོད་རེད། དེ་ལ་བརྟེན་ནས་ཨོ་ཁྱོད་དེ་ནི་ཨི་ཊ་ལི་མི། ཁྱོད་མི་ཁུངས་དེ་ཨི་ཊ་ལི་ཡིན་པས་ཟེར་དུས་ག་ནས་འོ་ཡིན་ཟེར་གི། ཨི་ཊ་ལི་ལ་འགྲོ་མ་མྱོང་གི། ཨི་ཊ་ལི་སྐོར་ལ་གང་ཡང་བྱུང་མེད། དེ་ག་ནང་བཞིན་ཞེ་དྲག་མང་པོ་ཡོད་རེད། ཁ་སང་ངས་ཞུས་ཡིན་པ་ཨོ་སི་ཀྲེ་ལི་ཡ་ལ་གྷི་རིག་མང་པོ་ཡོད་རེད། གྷི་རིག་གི་སྐད་གང་ཡང་མི་ཤེས་མཁན། གྷི་རིག་ཟེར་མཁན་དེ་ཡང་རིག་པའི་གི་འབྱུང་གནས་རེད་བ། དེ་ཚོ་ད་ག་བ་ག་བ་འཐོར་ཚར་ཉམས་ཚར། དེ་ཚོ་རེད་ཡོངས་རྫོགས། ལགས་སོ། དེ་ནས་ད་རིན་པོ་ཆེ་གི་ད་ལྟ་གི་ད་གཙོ་བོ་དེ་ང་ཚོ་གི་དགོན་པ་དང་ད་རི་ཁྲོད་དང་གྲོང་ཁྱེར་དང་དེའི་ནང་ལ་ཡོད་མཁན་དེ་ཚོ་གི་གཙོ་བོ་དེ་ད་ད་ལྟའི་གི་ང་ཚོ་གི་ཉེན་ཁ་འདིའི་ཐོག་ལ་དགོངས་པ་ག་འདྲ་བཞེས་དགོས་ཀྱི་འདུག་གསུངས་ཏེ། ད་རིན་པོ་ཆེ་གི་སྐབས་དོན་གྱི་བརྗོད་གཞི་འདིའི་ཐོག་གི་བཀའ་ལན་ཡིན་ན། ད་ཅིག་ཕྱིའི་ལུང་པ་དང་ས་ཆ་ཅིག་བོད་པའི་སྤྱི་ཚོགས་ཡིན་ན་འདྲ། སྤྱི་ཚོགས་གཞན་པ་ནང་པའི་རྒྱབ་ལྗོངས་ཡོད་པ་ཚང་མ་ལ་ཡང་ད་ལྟའི་ཆ་ལ་དངོས་གནས་ཀྱི་ནང་པ་སངས་རྒྱས་པའི་བསྟན་པ་དེ་ད་ཅིག་དེ་གཏིང་ཚུགས་པ་ཞིག་རྩ་བ་བརྟན་པོ་ཞིག་ཡག་པོ་ཞིག་མུ་མཐུད་ནས་གནས་དགོས་ཀྱི་ཡོད་ན། བོད་གངས་ཅན་གྱི་ལྗོངས་ཀྱི་ད་ལྟ་ཡོད་བཞིན་པའི་སངས་རྒྱས་ཀྱི་བསྟན་པ་འདི་མུ་མཐུད་ནས་གནས་ཡ་ལ་ཐབས་ལ་མཁས་པ་དང་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་དེ་ག་རང་གི་སྟེང་ལ་ཤུགས་རྒྱབ་ཡ་དེ་རང་ཨ་ནི་དེ་གི་གནད་འགག་ཆེ་ཤོས་ནང་གི་ཆེ་ཤོས་ཡིན་པ་རིན་པོ་ཆེ་གི་དགོངས་ཚུལ་ཡོད་གསུངས། ད་དེ་འདྲ་རེད་ས། དེ་ནས་དེ་རིན་པོ་ཆེ་ལ་དེ་མཇུག་ཏུ་ངས་དྲི་བ་གཅིག་ཕུལ་བ་ཡིན་ན་དུས་ཚོད་ཀྱི་འགྲིག་ས་རེད་པས་ལགས། དེ་རང་ཡང་། རེད་རེད་རེད། དྲི་བ་ཅིག་གནང་རོགས་གནང་། ཨོ་ལགས་སོ། ད་དེ་འོ་རེད། དེའི་དྲི་བ་དེ་ད་ཐད་ཀར་གོང་གི་དེ་དང་འབྲེལ་བ་མི་འདུག་ཡིན་ནའང་ང་གི་ག་རེ་ཞུ་གི་ཡོད་ཟེར་ན། ད་འདི་ཡང་ང་ཚོ་གི་དོ་སྣང་ཡོད་པ་ཞིག་རེད་འདུག་ག་རེ་རེད་ཟེར་ན་ནི་བོད་པ་གི་མཚམས་མཚམས་མ་ནི་ང་ཚོ་ལ་དཔེ་ང་རྒྱལ་ཞིག་ཡོད་རེད་བ་ལ། ང་རྒྱལ་ཞིག་ཡོད་རེད་བ། སོ་སོའི་དེ་ལས་ཅིག་ཡག་པོ་མེད་བསམ་བསྡད་པ་དེ་འདྲ་ཡིན་དུས། ཡང་ནུབ་ཕྱོགས་དང་རྒྱ་དང་དེ་འདྲའི་གི་ནང་པ་ཆོས་པ་དེ་ཚོ་ཁོ་ཆོས་པའི་གྲལ་ལ་ཡང་མ་བརྩི་བ་འདྲ་བོ་ཅིག་དང་། ཅིག་དཔེར་ན་རྒྱ་ཞིག་དང་དབྱིན་ཇི་ཅིག་ཁྲི་ཐོག་ན་བསྡད་ཡོད་ན་ནི་འཆལ་ལེ་རྒྱ་རྐྱང་ཡིན་པ། བོད་པ་ཞིག་ཁྲི་ཐོག་བསྡད་ན་ཡིན་ཆག་ཆག་བྱས་བསྡད་པ་དེ་འདྲའི་ཞིག་འདུག་ ད་དེ་སྤྱིར་བཏང་གི་ཡང་རྒྱུ་མཚན་དེ་ཙམ་ཡོད་ཀྱི་རེད་དེ། ཕྱོགས་གཅིག་ནས་ཆོས་རང་གི་རྒྱུ་མཚན་དེ་ཤེས་ན། ཁོ་རང་དངོས་ཡོད་གནས་ཚུལ་ཁོ་ཁྲི་ཐོག་འདུག་ཡག་གི་རྒྱུ་མཚན་ག་རེ་རེད་འདུག་བསམ་ནས། སྒེར་གྱི་ཁོ་རང་གི་རྒྱབ་ལྗོངས་ལ་ཞིབ་འཇུག་བྱས་ནས་གད་མོ་ཤོར་ཡ་ཆགས་ན་གད་མོ་ཤོར་རྒྱུ་རེད་མ་གཏོགས། ཁོ་རྒྱ་ཞིག་ཡིན་པ་དང་དབྱིན་ཇི་ཞིག་ཡིན་པའི་རྒྱུ་མཚན་གྱིས་གད་མོ་ཞིག་ཤོར་བཞག་ན། ད་དེ་ཁོ་རང་རིགས་པ་དང་མཐུན་པ་ཞིག་མ་རེད་བསམ་གི་འདུག་ངས། ཡིན་ནའང་ང་ཚོ་ནམ་རྒྱུན་གྱི་སྤྱིར་བཏང་གི་ལྷན་སྐྱེས་ཀྱི་བསམ་བློ་དེ་འདྲ་ཞིག་འདུག་དེ་འདྲ་ཡིན་དུས་ཀྱི་ཡང་དེའི་ཆ་ནས་སྤྱིར་བཏང་གི་བསྟན་པ་སྤྱི་རིན་པོ་ཆེ་གིས་གསུང་གི་ཡོད་རེད། བསྟན་པ་སྤྱི་དང་བསྟན་པ་ཡོངས་རྫོགས་ཟེར་ཡོང་དུས་ཀྱི་ད་མཚམས་མཚམས་མ་དེ་འདྲའི་ཚོགས་འདུའི་སྐབས་སུ་དེ་འདྲ་བཤད་མཁན་འདུག་རྒྱ་བརྒྱུད་ནང་བསྟན། བོད་བརྒྱུད་ནང་བསྟན། ལྷོ་བརྒྱུད་ནང་བསྟན་ཡོད་པ་ནང་བཞིན་མ་འོངས་པ་ན་ནུབ་བརྒྱུད་ནང་བསྟན་ཟེར་བ་ཅིག་ཡོད་ཆོག་གི་རེད། ངས་བསམ་ན་དེ་ཆོག་རྒྱུ་རེད་བསམ་གི་འདུག་དེ་འདྲ་ཡིན་དུས་ཡང་ང་ཚོའི་ཕྱོགས་གཞན་ཞིག་ནས་ད་ལྟའི་ཆ་ལ་བོད་ཀྱི་རིན་པོ་ཆེ་གི་གོང་གི་བཀའ་ལན་གྱི་སྐབས་སུ་གསུངས་རེད། བསྟན་པ་གི་རྩ་བ་དེ་སྒྲོམ་གཞི་འདྲ་བོ་དེ་ཡག་པོ་ཅིག་གནས་དགོས་ན་བོད་གངས་ཅན་གྱི་ལྗོངས་རེད་དེ། ཡིན་ནའང་དེ་ལས་ཀྱང་ཅིག་ཡལ་ག་འདྲ་བོ་དང་ལོ་མ་འདྲ་བོ་ཞིག་རྒྱ་ཆེན་པོ་ཡོད་དགོས་ན། ཤིང་ཞིག་ཡིན་ན་ཤིང་སྡོང་པོ་རྐྱང་པ་དེ་གི་ཡང་འགྲིག་གི་མི་འདུག་བ། དེ་འདྲ་ཡིན་དུས་ཡང་རྒྱ་དང་དབྱིན་ཇི་ལ་སོགས་པ་ནང་ན་དེང་སང་གང་ལ་གང་འཚམ་གི་དེ་གི་ད་ཅིག་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཅིག་ཡོང་གི་ཡོད་དུས། དེ་ཚོ་གི་ཅིག་སློབ་སྦྱོང་བྱེད་སྟངས་མ་འདྲ་བ་དང་ནང་ཆོས་ལ་དོ་སྣང་བྱེད་སྟངས་མ་འདྲ་བ་ཡོད་དུས། ཁོང་ཚོ་རིག་གཞུང་གི་རྒྱབ་ལྗོངས་མ་འདྲ་བ་ཡིན་དུས། དེའི་ནང་ལ་ཡང་ང་ཚོ་གི་བོད་པ་ཚོ་གི་ཕར་ཅིག་ལག་ཆ་བླངས། ཨོ་ཁོང་ཚོ་སློབ་སྦྱོང་བྱེད་སྟངས་འདི་འདྲའི་ཅིག་རེད། ནང་ཆོས་ལ་ལྟ་སྟངས་འདི་འདྲའི་ཅིག་རེད་བཞག་ཤུགས་རྒྱབ་སྟངས་འདི་འདྲའི་ཅིག་རེད་བཞག་ནུབ་ཕྱོགས་པའི་འདི་འདྲའི་རེད། རྒྱ་རིགས་དེ་ཚོ་འདི་འདྲ་རེད། ད་རིན་པོ་ཆེ་ན་ཕྱོགས་གཉིས་ཆར་གི་སློབ་མ་ཡང་ཧ་ཅང་མང་པོ་འབྲེལ་འདྲིས་ཡང་ཆེན་པོ་ཡིན་དུས། དེའི་ཐད་ལ་རིན་པོ་ཆེ་ཅིག་གཟིགས་ཚོར་འདྲ་བོ་ཅིག་དང་དེ་ཚོ་ཕར་བསྡུར་ནས་ང་ཚོ་གི་ཅིག་ཡང་གོ་བ་ལེན་དགོས་ཡག་གི་དེ་འདྲའི་ཕྱོགས་ལ་རིན་པོ་ཆེ་ཅིག་བཀའ་སློབ་ཅིག་གསུང་ཡ་ཡོད་ཡ་ལ། རྒྱ་བརྒྱུད་ནང་བསྟན་དེ་ཁོ་རང་ཚོ་ལ་དངོས་གནས་ང་ཚོ་བོད་པའི་བོད་བརྒྱུད་ནང་བསྟན་ལས་ཀྱང་ད་ལོ་རྒྱུས་རྙིང་རེད་པ། ཁོ་ཚོ་ཟེར་གི་ཡོད་རེད་པ། ད་ནང་པ་སངས་རྒྱས་པའི་ཆོས་དེ་དེ་ནས་ཁོ་ཚོ་རྩ་ལ་སྔས་མ་སླེབས་རེད། ག་རེ་ཟེར་དགོས་རེད། བསླབ་པ་རྒན་པ་གི་གྲས་རེད་དེ་རོ་ད་ཁོང་རྣམ་པ། དེ་ཡིན་དུས་གང་ན། དེ་ལས་སྟངས་ག་སྲིད་བལྟས་ཚེ་ཅིག་དེ་ལ་ཡང་ང་ཚོའི་ཕར་ཚུར་ཅིག་རམ་འདེགས་ཞུས་པ་ཡིན་ན། དེ་བལྟས་ཚེ་ལས་སླ་པོ་མེད་འགྲོ་དྲན་གྱི་འདུག་ངའི་བསམ་པར། ག་རེ་རེད་ཟེར་ན་དཔེར་ན། རྒྱ་ནག་འདྲ་ཅིག་ན་འདི་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་རྒྱ་ནག་འདྲ་ཅིག་ལ་ང་སྔས་མ་རྒྱ་ནག་ལ་ཐེངས་གཉིས་གསུམ་ཙམ་འགྲོ་མྱོང་། དེ་ནས་དཔེ་ད་རིག་གནས་གསར་བརྗེ་ཆེན་པོ་ཟེར་གྱི་འདུག་དེ་ཚོའི་སྐབས་དེ་ལ་དཔེ་མ་སྲིད་ཀྱི་ཉམས་རྒུད་ཆེན་པོ་རེད་ཟེར་ཏེ། ཡིན་ན་ཡང་ལོ་700 800 སྟོང་ཕྲག་གི་སྔོན་གྱི་དེ་ནི་དགོན་པ་འདྲ་ད་དེ་འདྲ་ད་ལྟ་ཡང་མཐོང་ཡ་འདུག་ལགས་སོ། དེ་གནད་འགག་ཆེན་པོ་ཞེ་དྲག་རེད་གོ། ཧ་ཅང་གི་གནད་འགག་ཆེན་པོ་རེད། དཔེར་ན། ཡུ་རོབ་ཨ་མེ་རི་ཀ་ཟེར་མཁན་དེ་ཚོའི་ནང་དུ་ལ་ད་ནང་པ་དར་གྱི་ཡོད་ཟེར་གི་རེད་དེ། ལོ་ཉིས་གང་ཟེར་ལོ་100གི་སྔོན་ལ་བཟོས་བཞག་ཆོག་གི་མཆོད་རྟེན་ཅིག་མཐོང་ཡ་མེད་རེད། ད་དེ་ཙམ་གྱིས་མ་རེད། རྒྱ་ནག་འདྲ་ཅིག་ཆ་བཞག་པ་ཡིན་ན་ཐ་ན་ཁ་ལག་གི་མིང་ལ་ཡང་དེ་ནི་ནང་པའི་གི་ཅིག་ལྷ་དང་ལྷ་ཟེར་དགོས་རེད། བྱང་ཆུབ་སེམས་དཔའ་གི་མིང་ཡོད་མཁན་དེ་འདྲ་དཔེར་ན་ཇ་ཅིག་ཡིན་ན་སྤྱན་རས་གཟིགས་ཀྱི་ཇ་ཟེར་མཁན་འདྲ་པོ་དེ་འདྲ་འདུག་ཨ། དེ་ཚོ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ངས། ནམ་ཞིག་ན་ནམ་ཞིག་ན་མི་གཅིག་གིས་སྤྱན་རས་གཟིགས་དྲིས་གང་ཟེར་ཇ་ཟེར་མཁན་དེ་གང་རེད་ཟེར་དྲིས་སྲིད་ཀྱི་རེད་རྒྱ་མི་གཅིག་ད་དེ་དུས་དེ་ནི་འཕགས་མཆོག་སྙིང་རྗེ་གི་རང་གཟུགས་དེ་ད། དེ་ནི་བྱམས་དང་སྙིང་རྗེ་དང་ཡོངས་རྫོགས་ད་བཤད་ཡག་གི་གོ་སྐབས་རེད་དེ་རེད་ད། དེ་ནང་བཞིན་རྒྱ་ནག་འདྲ་ཅིག་ཡིན་ན། ཕ་མ་དེ་ཚོ་གི་སྤུ་གུ་ཚོ་ལ་ཡ་ཅིག་སྒྲུང་དང་དེ་ཚོ་ནང་དེ་ལ་ནང་པའི་གི་ཞེ་དྲག་ཡོད་ས་རེད། དེ་ཚོ་དངོས་གནས་བྱས་ན་ང་ཚོ་ནང་པ་གཅིག་གི་བསམ་བློ་བཏང་བྱས་ནས་དེ་ཚོ་ཡང་བསྐྱར་ཚུར་ཅིག་བྱེད་ཡ་ཡོད་ས་རེད། དེ་ཡིན་ན་ད་ང་ཚོ་བློ་ཁོག་ཆུང་། དེ་ནས་འདི་འདྲ་འདི་འདྲ་བྱས་ནས་དེ་ནས་ད་ལྷག་འགྲོ་གི་རེད། ད་ཕྱོགས་གཅིག་ནས་ཡིན་ན་ད་ད་ལྟ་ཞུས་པ་ནང་བཞིན་རྒྱ་ནག་དེ་ཏོག་ཙམ་དྲག་གི་མེད་འགྲོ་དྲན་འདུག་དེ་ནས་ཁྱེད་ཀྱིས་གསུངས་པ་ནང་བཞིན་ནུབ་རྒྱུད་ནང་བསྟན་དེ་ཡིན་ད་ཡིན་ཡོང་དགོས་ཡ་ཅིག་རེད། ཡོང་དགོས་ཀྱི་ཡོད། སྨོན་ལམ་རྒྱབ་དགོས་ཀྱི་ཡོད། ཡིན་ན་ཡང་ད་དེ་ལ་ཏོག་ཙམ་དཀའ་ལས་ཁག་པོ་ཡོང་གི་རེད་དྲན་གྱི་འདུག་ངས་འདི་འདྲ་ལྟ་བསྡད་དུས། དཔེར་ན། དཔེར་ན། མཆོད་པ་ཅིག་ཕུལ་ན་ཡང་མཆོད་ཡོན་ཞབས་བསིལ་ཟེར་མཁན་གྱི་སྐད་ཆ་དེ་ཚོ་སླེབས་ཡོང་དུས། ད་དེ་རྒྱ་གར་ནས་འཁྱེར་ཡོང་རྒྱུའི་སྐད་ཆ་རོ། རྐང་པ་བཀྲུ་ཡ་ཟེར་གི་རོ། ད་དེ་ལྟར་ཞབས་བསིལ་ཟེར་དུས། ལགས་སོ། ད་དེ་རྐང་པ་བཀྲུ་ཡ་གི་གོམས་གཤིས་དེ་རྒྱ་གར་ནས་རྒྱ་གར་ལ་ཡོད་རེད་བ། ད་དེ་བོད་པ་ད་རྒྱ་གར་རྩ་དེ་ལ་རེད་དེ་བ་ཁོ་རང་། ཁོ་རང་དེ་རྒྱལ་ཁབ་ཁྱིམ་མཚེས་རེད་དོ། དེ་ནས་ཡ་དེ་ག་རང་ཡར་འཁྱེར་ཡོང་དུས་ད་དེ་གི་ད་འགྲིག་བསྡད་པ་རེད། ད་ཁོ་དེ་ནས་བོད་ལ་མེ་ཏོག་ད་དེའི་སྐབས་དུ་ནི་མེ་ཏོག་པད་མ་ཟེར་མཁན་དེ་ཚོ་སྐྱེ་གི་ཡོད་ཡིན་ན་མེད་ཡིན་ན་གང་ཅི་ད་མེ་ཏོག་པད་མ་ཟེར་མཁན་དེ་ཚོ་མཚོན་བྱ་མཚོན་བྱེད་མང་པོ་རེད་བ་ད། བོད་ལ། རྒྱ་གར་ལ་དེ་ནི་པ་རྒྱ་གར་ཆོས་ཁུངས་བཙུན་པ་ཡིན་ན་ཅི་རེད་ཟེར་ནས་ཁོ་རང་ཤོག་ལྡེབ་གཅིག་གཉིས་ཟེར་མ་གཏོགས་མེ་སྒྱོགས་ཀྱི་བསྟན་བཅོས་དེ་ཚོ་ལ་རྒྱ་གར་སྐད་དུ་ཟེར་ནས་ལམ་སང་ཁོ་རང་དེ་ནི་ད་དེ་ཞེ་པོ་ཅིག་རྒྱ་གར་དཔེ་མཐོང་ཆེན་པོ་བྱས་རེད། ད་དེ་གི་དཔེ་འགྲིག་དེ་བར། བོད་པའི་ཕོ་གསར་མོ་གསར་དེ་འདྲ་ཁ་ཤས་ཤིག་ཐུག་སོང་། ཆོས་བྱེད་མཁན་མ་རེད་གོ། ཆོས་པ་མ་རེད། ཁོ་ཚོས་ག་རེ་ཟེར་གི་འདུག་ཟེར་དུས། ནང་པ་སངས་རྒྱས་པའི་གི་ཆོས་དེ་གི་ང་ཚོ་བོད་ཀྱི་གདོད་མའི་གི་ཐུན་མོང་མ་ཡིན་པའི་གི་རིག་གཞུང་མང་པོ་གང་ས་འཕྲོ་བརླག་བཏང་རེད་ལབ་མཁན་རེད་འདུག་རྒྱུ་མཚན་དེ་འདྲ་མ་ཆགས་པ་མི་འདུག་གོ། ངའི་སྐད་ཆ་དྲང་པོ་ཡིན། དཔེར་ན། ང་ཚོ་བོད་པའི་མིང་ལ་ཡ་རྡོ་རྗེ། པད་མ། བཀྲ་ཤིས། ཕུན་ཚོགས་ཟེར་ཚོ་རྒྱ་གར་གྱི་མིང་རེད་བ་དེ། རྒྱ་གར་ནས་ཚུར་ཁྱོན་ཆོག་ད་སྔས་མ་གི་བོད་པའི་མིང་མཁར་ཆེན་ཟེར་མཁན་འདྲ་དང་གཅིག་བདེན་མང་བཙན་མང་ཟེར་མཁན་འདྲ་དང་། དེའི་གྲས་དེ་ད་ཕལ་ཆེར་ཡལ་ཚར་འདུག་ལྷ་ཐོ་ཐོ་རི་ཟེར་མཁན་འདྲ་པོ་དེ་ཚོ། ངས་ཁ་ན་ནིང་ཕྱི་ཉིན་འབྲུག་རེ་ག་བ་གཅིག་ལ་ཚོང་ཁང་ཅིག་བཙུགས་ཀྱི་འདུག་དེ་ལ་ཡ་མིང་ཅིག་བཏགས་རོགས་བྱེད། ཐོ་ཐོ་རི་ཟེར་བཏགས་ཟེར་ལབ་པ་ཡིན། བཏགས་རོགས་བྱས་མ་སོང་། དེ་དེ་ཁྱད་མཚར་ཅིག་འདུག་ཟེར། དེ་འདྲ་རེད་ཚར་འདུག་དེ་ཡིན་དུས་གང་ན། ད་དེ་སྐད་ཆ་འཁྱམ་འགྲོ་གི་རེད། དེ་གང་བྱས། དེའི་གོམས་གཤིས་དེ་ཡོད་དུས་གང་ན་འགྲིག་གི་ཡོད་རེད་ད། ད་ནུབ་རྒྱུད་ནང་བསྟན་དེ་ལ། ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཆེན་པོ་བཞི་དེ་ལ་དེ་དཀའ་ངལ་མེད་རེད། ད་དེ་ཁོ་ནས་རིག་གཞུང་དགོས་ཡ་ཡོད་མ་རེད་པ། ད་དེ་རིག་གཞུང་དགོས་ཀྱི་ཡོད་མ་རེད། དེ་ནང་དོན་དེ་ཡིན་ན་དེ་ཚུར་ཉམས་སུ་ལེན་དུས་གང་ན། ཆོ་ག་དང་ཕྱག་ལེན་དང་དེ་ཚོའི་གྲས་དེ་ད་དངོས་གནས་བྱས་ན་བྱང་ཆུབ་སེམས་དཔའ་ས་ཐོབ་པའི་བྱང་ཆུབ་སེམས་དཔའ་ཟེར་དགོས་རེད། ད་རྙིང་མ་པ་འདྲ་བྱས་ན་གཏེར་སྟོན་འདྲ་ཅིག་ཡོད་པ་ཡིན་ན། དེ་ནས་ནུབ་ཕྱོགས་པ་དེ་ཚོ་གི་ཁོ་ཚོ་གི་བློ་ལ་འགྲོ་ཡག་དཔེར་ན་ནུབ་ཕྱོགས་ཀྱི་མི་ཚོ་ལ་ཁྱོད་བརྟན་མ་12ལ་མཆོད་པ་ཕུལ་དགོས་རེད་ཟེར་ལབ་ན་འདྲ་ཆགས་པོ་ཡོད་མ་རེད་དེ། ཁོ་བོད་ལྗོངས་བརྟན་མ་12དེ་ཚོ་ཅི་ལ་ཕུལ་དགོས་རེད་དེ། ང་ཡོད་ས་གི་ཐི་རི་སི་སི་ཊར་ལ། དེ་གི་ཐི་རི་སི་སི་ཊར་རིན་པོ་ཆེ་མཁྱེན་གི་ཡོད་ལ། ད་ལྟ་བྷི་ལུ་མའུན་ཊེན་གི། རེད་ཡོད་ཡོད། ཐི་རི་སི་སི་ཊར་ལ་བོད་པ་བླ་མ་ཞིག་གི་གསོལ་ཁ་བསྡུས་པ་ཞིག་བརྩམས་བཞག་འདུག་འདི་ང་ཚོ་ཨ་ལས། ཕན་ཚུན་དེ་ཁོང་ཚོ་དགའ་བོ་བྱེད་ཀྱི་འདུག་འདི་ལ་ཨོ་ཡ། ད་དེ་རོ་རོ། རེད་རེད། ཡིན་ན་ད་དེ་ཚོ་ད་དེ་འདྲ་འདྲ་ད་ག་འདྲ་འདྲ་དགོས་ཀྱི་ཡོད་ཡིན་ན་དེ་ཚོ་དགོས་ཡ་གཅིག་ཡིན་ས་རེད། དངོས་གནས་བྱས་ན་ད་ཡིན་ན་ད་ང་ཚོའི་དབང་ཕྱུག་བརྙེས་པའི་གང་ཟག་ནི་མ་རེད། ད་དངོས་གནས་བྱས་ན་ས་ཐོབ་པའི་གི་བྱང་ཆུབ་སེམས་དཔའ་འདྲ་ཅིག་ཡིན་ན་ནི་དེ་ནས་གང་ཟག་ག་རེ་རེད། ཀླ་ཀློ་གི་ལུང་པ་ལ་འགྲོ་ན་ཀླ་ཀློ་གི་སྐད་རྒྱབ་ནས་དེ་ནས་ཆོས་བཤད་དགོས་རེད་ཟེར་གི་ཡོད་རེད་པ། ཆོས་བཤད་པ་ཙམ་གྱིས་མ་ཡིན་པ་ད་དེའི་མཚོན་བྱ་མཚོན་བྱེད་ཅིག་དགོས་ཀྱི་ཡོད་ས་རེད་པ། དེ་ཡིན་དུས་གང་ན། དངོས་གནས་བྱས་ན་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་ཟེར་མཁན་འདྲ་པོ་དེ་ཚོ་ནུབ་ཕྱོགས་པའི་དེ་ཚོ། ད་དེ་ཚོ་གི་རྣམ་ཅོག་ལ་ད་དེ་གི་རིག་གཞུང་ནང་ཡོད་མ་རེད་པ་ཁོང་ཚོ། དེ་བྱས་ཙང་ནུབ་ཕྱོགས་པའི་མི་ལ་ཆོ་ག་ཕྱག་ལེན་བསླབ་བསྡད་པ་ལས་ཀྱང་། དེ་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་གང་ཟག་རྐུབ་ས་ལ་བཙུགས་ནས་ཡང་དེ་འདྲའི་བསྡད་ཆོག་ཟེར་ན་རྣམ་ཅོག་ལ་འགྲོ་ཆེ་གི་བ་རེད། ཁག་ཡོད་མ་རེད་གོ་དེ། ཅི་རེད་ཟེར་ན་དེ་ཁོ་ཚོ་བློ་ལ་འགྲོ་གི་བ་རེད་ད་དེ། དེ་ནས་གཅིག་བརྟན་མ་12ལ་མཆོད་པ་ཕུལ་དགོས་རེད་ཟེར་མཁན་འདྲ་དང་ཡང་ན་ནས་གཅིག་ག་རེ་ཟེར་དགོས་རེད། ད་དཔེར་ན། ལྷ་ཅིག་བསྒོམ་ན་ཡང་། དེ་ནི་ལྷ་གི་བཟོ་ལྟ་དེ་ད་བོད་པས་རི་མོ་བྲིས་བཞག་པ་དེ་འདྲ་མང་པོ་ཡོད་རེད་བ། ད་དེ་ཚོ་སྒོམ་བྱེད་ཟེར་དུས་དཀའ་ལས་ཁག་པོ་རེད་བ། ད་རུང་དེ་མི་དགོས་དང་བླ་མ་ཚོ་གིས། དེ་ནས་འདིའི་ནུབ་ཕྱོགས་ཀྱི་མི་ཚོ་ལ། དེ་ནས་ཁ་འདོན་དེ་ཚོ་འདོན་བཅུག་དུས་སྐབས་ན་མང་ཆེ་བ་གིས་བོད་སྐད་ནང་འདོན་བཅུག་གི་འདུག་དེ་ཚོ་ག་འདྲས་ཡིན་ན་དྲན་གྱི་འདུག་ངས། ངས་སྔས་མ་ཚར་གཅིག་རྫོང་སར་བཤད་གྲྭ་ལ་ངས་ཚར་གཅིག་བཀུག་བྱས་ནས་མཁན་པོ་ཁོང་རྣམ་པ་ཁ་ཤས་ཅིག་བཀུག་བྱས་ནས། དབྱིན་ཇི་གི་སྙན་ངག་དཔེ་སྐད་གྲགས་ཆེན་པོ་ཅིག་ཚིགས་བཅད་ཁ་ཤས་ཅིག་བོད་སྐད་ལ་ཚུར་དོན་བསྒྱུར་མ་བྱས་པ་བྱས་ནས་ཚིག་ཁོ་རང་ཅིག་ཡོད་རེད་པ། ད་སྐད་མ་ སྒྲ་གདངས་དེ་མར་བོད་སྐད་ལ་བྲིས་བྱས་ནས་ཁོང་ཚོ་ལ་ཡང་མཉམ་དུ་འདོན་བཅུག་པ་ཡིན། འུར་འདོན་བྱེད་བཅུག་པ་ཡིན། ཚར་གཅིག་མ། འུར་འདོན་དེ་བྱས་བཅུག་ནས་ད་ཁྱེད་ཚོར་ཚོར་བ་ག་རེ་བྱུང་སོང་ཟེར་དུས་གང་ཡང་མི་འདུག་ཟེར། འོ་དེ་རེད། གང་ཡང་མ་ཤེས་མཁན་ཚོ་གིས་དེ་ནི་ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་དེ་ཡང་དེ་ནི་སྒྲ་དག་ལ་མ་དག་ལ། དེ་དོན་དག་ད་ཕྱོགས་གཅིག་ནས་ད་དེ་ནི་མ་འགྲེལ་པ་འདྲ་ཅིག་ག་ཟེར་དེ་བསྒྱུར་ད་བསྒྱུར་ཡོད་རེད་ད། ད་དེ་ཚོའི་གྲས་དེ་ག་འདྲས་རེ་དགོས་ཀྱི་ཡོད་ཡིན་ན། དེ་ནས་ད་དེའི་གྲས་དེ་དངོས་གནས་བྱས་ན་བོད་ཀྱི་བླ་མ་ཏོག་ཙམ་ཅིག་མཁྱེན་རྒྱ་ཡོད་མཁན། འདུལ་བ་ལ་ནི་གང་ཡིན་གོ་ང་རང་ཚོ་སྐད་ཆ་བཤད་ཡ་ཡོད་པ། འདུལ་བ་ལ་སྣང་མདོ་སྡེ་ལ་ཅི་ཡིན་གོ་འཇུག་ཅིག་ཡོད་པ་ང་ཚོ། སྟོན་པའི་ཆོས་ཉིད་དང་མི་འགལ་བ། ཨོ། དེ་གི་ད་དེ་དགོས་ཡོད་རེད་བ་ད། དེ་ཡོད་པ་བྱས། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཞིག་ལས་མ་འདས་པ་བྱས། ཡིན་ན་ཡང་ཕྱག་ལེན་དང་ཆོ་ག་དང་དཔེར་ན་ཐ་ན་ཅིག་གང་ཟག་ད་ཅིག་ལས་ཀ་ལས་སྟངས་དེ་ཁོ་རང་ཚོ་གི་ཅི་ད་ཚོགས་པ་ཚོགས་ཡ་དེ་ཚོས་ཅིག་པི་ཡ་ནོ་ཟེར་གི་འདུག་ཁོ་རང་ཚོ་ལ་ཅར་ཆི་ནང་ལ་འདོན་ཐུབ་པ་དེ་འདྲས་རེ་བྱས་ནས་ཅིག་བཟོ་ན་ཁོ་ཚོ་དེ་ནས་གདངས་དབྱངས་དེ་ཚོ་ཡང་ཁོ་རང་ཚོས་ད་ཅིག་ཁོ་ཚོ་གི་སེམས་པ་དེ་ད་བསྒྱུར་བཅོས་བཏང་དགོས་པ་རེད། ཁོ་ཚོ་གི་སེམས་པ་དེ་ལ་ཡིད་འཕྲོག་དགོས་ཀྱི་ཡོད་རེད་མ་གཏོགས། ཁོ་ཚོ་ཨིན་ཇི་དེ་མང་པོ་ཅིག་ཚུར་སྐད་བཏང་བྱས་ནས་གྲྭ་ས་སྨིན་གྲོལ་གླིང་གི་གདངས་དབྱངས་འདི་འདྲས་རེད་འདི་འདྲས་རང་བྱེད་ཤོག་ཟེར་ན་ད་དཔེ་དཀའ་ལས་ཁག་པོ་རེད། རྒྱུད་སྟོད་པ་གི་དེ་ནས་དབྱངས་འཐེན་སྟངས་དེ་འདི་འདྲས་རེད་བྱེད་ཤོག་ཟེར་ན་ད་ར་ར་རེ་རེ་དང་ཡང་ཨིན་ཇི་ཟེར་མཁན་དེ་ཚོ་ཁྱད་མཚར་པོ་ཡོད་རེད། འདི་འདྲས་རེད་བྱེད་ལ་དགའ་པོ་ཡོད་རེད། ར་ར་རེ་རེ་དེ་བྱེད་སྲིད་ཀྱི་རེད་ད། མང་པོ་ཅིག་གིས་བྱེད་སྲིད། དཔེ་ལ་ཟེར་དེ་དཀའ་ལས་ཁག་པོ་ཞེ་དྲག་རེད་དྲན་གྱི་འདུག་ངས་དེ་དྲན་གྱི་ཡོད། ལགས་སོ། རིན་པོ་ཆེ་དེ་ནི་ངས་ད་ལྟ་འདི་དེ་ཅིག་བཤད་བསམ་སོང་། ཁྱེད་ཀྱིས་ད་ལྟ་རྒྱ་ཡུལ་ལ་དཔེར་ན་ཇ་གི་མིང་དང་ཁ་ལག་གི་མིང་ལ་སོགས་པ་ཚང་མ་དེ་འདྲའི་གི་དེ་སངས་རྒྱས་དང་འབྲེལ་བ་མང་པོ་ཡོད་རེད་གསུངས་ཏེ། དཔེར་ན་རྒྱ་ལ་ཐང་རྒྱལ་རབས་ཀྱི་སྐབས་ཀྱི་བསམ་གཏན་གྱི་སློབ་དཔོན་དཔེ་ཆེན་པོ་ཞིག་ཡོད་རེད་ལ། དེ་ཡོངས་ཅ་ཏཱ་ཧྲི་ཟེར་འདུག་ཡོངས་ཅ། མ་སི་ཊར་ཡོངས་ཅ་ཟེར་འདུག་ད་དབྱིན་ཇི་སྒང་ག་རེ་བྲིས་ཡོད་མི་ཤེས། དེ་ཡོངས་ཅ་དེ་བསམ་གཏན་གྱི་སློབ་དཔོན་ཆེན་པོ་ཟེན་གྱི་སློབ་དཔོན་ཆེན་པོ་ཡིན་པ་བཅས་མཁས་པ་ཆེན་པོ་ཞིག་རེད་འདུག་ཨ་ནི་ད་ལྟ་ཧུའེ་ནང་གི་ད་ལྟ་གཏེག་མདོ་ད་རིན་པོ་ཆེ་ད་ལྟ་དེ་ཧུའེ་ནང་གི་སློབ་མ་ད་དེ་བརྒྱུད་པ་རེད། ཁོང་གི་མགུར་གཅིག་ཡོད་རེད། ད་ས་ར་ཧའི་དོ་ཧ་ནང་བཞིན་ཡིན་པ་ལ་ཡང་ཐང་རྒྱལ་རབས་ཀྱི་སྐབས་ཀྱི་སྙན་ངག་ཆེ་ཤོས་གྲས་ལ་བརྩི་གི་ཡོད་པ། བརྗོད་བྱ་ནང་པ་རང་བྱེད་པའི་སྙན་ངག་གཅིག་ལ་ཁོང་གི་སྙན་ངག་དེ་ཡོད་རེད། ད་རིན་པོ་ཆེ་གཅིག་ཤིན་ཏུ་ཐུགས་རྗེ་ཁུར་ཡོད་ཀྱི་རེད་ན། ད་ལོ་གསུམ་སྔོན་ན་རིན་པོ་ཆེ་ང་ལ་ད་道德经老子བསྒྱུར་དགོས་རེད་གསུངས་ཏེ་ངས་ང་ལ་ མེད་མེད་དེ་དྲན་གྱི་འདུག་ད་དེ་འདྲའི་ཞིག་ང་བསྒྱུར་ཡག་གི་སྤྱིར་བཏང་འཆར་གཞི་ཡོད་ཤེས་ཡིན་པ་ལ། དེ་གི་ད་ལྟ་དེ་ཡོངས་ཅ་གི正道歌ཟེར་ལམ་མངོན་པར་རྟོགས་པའི་གླུ་ཟེར་བ་དེ། དེང་སང་རྒྱ་ནག་གི་ཡོངས་ཅ་རྫོང་ཟེར་རྫོང་ཞིག་གི་རྫོང་གི་མིང་ལ་བླ་མ་གི་མིང་བཏགས་བཞག་ཡོད་རེད། ཁོ་རང་གི་ཕ་ཡུལ་དེ་ཡིན་དུས་སྤོབས་པ་བྱེད་གི་འདུག་ནང་པ་ཡིན་མིན་མ་ལྟོས་པར་སྤོབས་པ་བྱས་ནས། དེ་ནས་ཡུལ་མི་དེ་ཚོ་གིས་ཡོངས་ཅ་正道歌དེ་ཚོ་གཞས་ནང་བཞིན་བྱས་ནས་མར་བཏང་གི་འདུག་ཁ་ཉིན་རིན་པོ་ཆེ་གི་ད་ལྟ་འབྲི་དོ་ཀུན་བཏུས་གསུངས་དུས་གི་བུ་སུ་ཀུ་ཟེར་བ་ཞིག་གི་སྐོར་རིན་པོ་ཆེ་གསུངས་ཡོད་ས་རེད། ང་སློབ་མ་ཞིག་གི་ཟེར་བཏང་སོང་། བུ་སུ་ཀུ་གི་ད་ལྟ་ཕ་ཡུལ་དེ་བང་ག་ལ་དེ་ཤི་ཡིན་ཟེར་བ་ལ་གྲུབ་ཐོབ། དེ་བུ་སུ་ཀུ་གི་མགུར་དེ་ཚོ་དེང་སང་ཡང་དེ་ན་ཕལ་ཆེར་ཁོང་ཚོ་གི་གདངས་བཏང་ནས་དེ་འདྲའི་གི་མུ་མཐུད་ནས་མགུར་ནས་ཡོད་ས་རེད། ད་དེ་རིན་པོ་ཆེ་གི་ཕལ་ཆེར་བཀའ་མོལ་དེ་གནང་ཁོང་ཚོ། དེ་ནས་ངས་རྗེས་མ་བསྟན་འགྱུར་ནང་ལ་དཔེ་བཙལ་ཡིན། བུ་སུ་ཀུ་གི་གསུང་ཁ་ཤས་ཅིག་རག་སོང་། དེ་ཚོ་ཉུང་ཉུང་། དེ་འདི་ད་ལྟ་ཡང་སྤྱིར་བཏང་གི་ནང་པ་ཞེ་དྲག་མེད་ན་བང་ག་ལ་ལ་སོགས་པའི་གྲོང་གསེབ་ན་ཁོང་གི་གསུང་དེ་འདྲ་ནི་ཡོད་ས་རེད། དེ་རིན་པོ་ཆེ་གི་ཐུགས་སྣང་དཔེ་གནང་ཡོད་ས་རེད། དེ་ནང་བཞིན་ཅིག་ད་ལྟ་ཡོངས་ཅ་གི་མགུར་དེ་ཡང་ཡོངས་ཅ་གི་ཕ་ཡུལ་ཡོངས་ཅ་དེ་ཟེར་བ་ས་ཆ་དེ་ག་རང་ལ་མུ་མཐུད་ནས་ལོ་ངོ་སྟོང་ཕྲག་གི་རིང་ལ་རྒྱུན་འཛིན་གྱིས་ད་ལྟ་ཡང་མི་དེ་ཚོ་སྐྱོར་མ་ཟད་ཁོང་ཚོ་གི་རྫོང་གི་མིང་ལ་ཡང་ཡོངས་ཅ་རྫོང་ཟེར་ནས། དེ་འདྲའི་གི་མིང་བཏགས་བཞག་ལ། དེ་འདྲ་ཡིན་དུས་གི་ག་རེ་ཟེར་དགོས་ར། ངས་ད་ནམ་རྒྱུན་རྒྱ་ནང་པ་ཞེ་དྲག་མིན་པ་དེ་ཚོ་ང་རང་གི་གང་ཐུབ་ཐུབ་ལབ་གི་ཡོད། ནང་པ་གི་ཆོས་དེ་ཁྱེད་རང་ཚོ་གི་དད་པ་མེད་ན་འགྲིག་གི་རེད། ད་ཁྱེད་རང་ཚོ་རིག་གཞུང་གི་ཆ་ཤས་གལ་ཆེ་ཤོས་ཤིག་རེད། ཨོ། ད་ལྟ་དེ་འདྲའི་རིག་གཞུང་གི་ཡིན་པའི་གི་དབང་དུ་བཏང་ནས་བདག་པོ་རྒྱབ་རོགས་བྱས་ན། ལགས་སོ། སངས་རྒྱས་ཀྱི་མཛད་པ་འཕྲིན་ལས་རེད་གོ། ལགས་སོ་ལགས་སོ། ང་འདྲ་བྱས་ན་དགའ་བ་སྒོམ་གི་དེ་ལ། ལགས་སོ། བདག་པོ་རྒྱབ་རོགས། བདག་པོ་རྒྱབ་མཁན་མི་རྙེད་ནས་ལྷག་བསྡད་པ་རེད། ལགས་སོ། དཔེར་ན་རྒྱ་གར་འདྲ་ཅིག་ན་དེང་སང་གི་དེ་ནས་ད་ལྟ་མོ་དི་དང་དེ་སོགས་ཀྱི་ཧིན་དུ་གི་ཆོས་དེ་བདག་པོ་བརྒྱབ་ནས་ད་མ་གཞི་སྤྱིར་བཏང་ཁོ་དེ་ཡང་ཆོས་ལ་དད་པ་ཡོད་ནི་ད་ཅི་ཡིན་གྱི་མ་རེད་གོ། ལགས་སོ། ཁོ་རང་ད་དབང་ཆ་ སླེབས་དགོས་ཀྱི་རེད་བ། ཡིན་ན་ཡང་ཞོར་དུ་དེ་གི་ཧིན་དུ་གི་ཆོས་ལ་ཕན་ཐོགས་ཡོད་རེད། དཔེར་ན་སྔར་དང་མ་འདྲ་བ་གི་མོ་དི་གི་སྐབས་དེ་ལ་ལེགས་སྦྱར་གྱི་སྐད་དང་དེ་ལ་སོགས་པའི་དེ་ནི་རྒྱ་གར་གྱི་གནའ་བོའི་གི་ཆོས་ལུགས་རིག་གཞུང་སྙན་ངག་རྩིས་སྨན་དེ་ཚོ་ཡར་རྒྱས་ཞེ་དྲག་ཕྱིན་རེད། དེ་འདྲ་རེད་བཞག་དེ་ནི་རིན་པོ་ཆེ་གིས་ད་ལྟ་དེའི་སྐོར་ཅིག་གསུང་གྲབས་ཅིག་སུ་ཙམ་གནང་སོང་བསམ་སོང་སྟེ། ད་ལྟ་བི་སུ་ཀུ་སྐོར་དེ་ཡང་ངའི་སྐད་ཆ་གི་མཚམས་བཅད་སོང་རེད་བ། ད་ལྟ་འདི། ད་བི་སུ་ཀུ་ད་དེ་འདྲ་རྒྱ་གར་ལ་སྤྱི་བཏང་དེ་འདྲའི་ད་ན་ཡས་ཆོག་ཆོག་ཁྱེད་ནི་ཅིག་གཏམ་དཔེ་འདྲ་དང་དེ་ནི་གླུ་འདྲ་དང་དེ་འདྲ་ཡོད་ད་ཡོད་ས་རེད་དེ། ཡིན་ན་ད་ངས་ཞུས་པ་ན་ད་རྒྱ་གར་རང་གི་མི་ཚོས་ནང་པ་བདག་པོ་རྒྱབ་ཡོད་མ་རེད། ངས་སྔས་མ་ཚར་གཅིག་འདི་རིགས་འདིའི་སྐོར་ལ་ཡ་ཅིག་རྩོམ་སྒྲིག་ཅིག་ཡ་བྱས་པ་ཡིན། ད་ཁྱེད་ཚོ་དངོས་གནས་རྒྱ་གར་ཟེར་མཁན་འདི་ད་མ་འཇོན་པའི་ཚད་རེད་ཟེར་ངས་ལབ་པ་ཡིན། ཅི་རེད་ཟེར་ན། རྒྱ་གར་གྱི་དངོས་གནས་རྒྱ་གར་ནང་ནས་ཐོན་རེད་ཟེར་ནས་ཙག་སྒྲ་ཅིག་ཡང་ཡག་པོ་ཅིག་ཡོད་མ་རེད་བ་ད། ལགས་སོ། ཨ་ལས་དང་པོ་ད་དེ་ད་དེང་སང་ཏོག་ཙམ་དྲག་ཡོད་ན་ཅི་ཤེས། ད་རྒྱ་གར་ནས་ཐོན་ཕྱོགས་ཀྱི་ཅ་ལག་ས་རྒྱ་ནག་རི་པིན་ཀོ་རི་ཡ་ཡན་ཆད་ནས་དབང་སྒྱུར་བྱེད་ཐུབ་མཁན། དེང་སང་འདྲ་ཅིག་ན་ནུབ་ཕྱོགས་ཡན་ཆད་ནས་དབང་སྒྱུར་བྱེད་ཐུབ་མཁན་ཅ་ལག་གཅིག་མ་གཏོགས་ཡོད་མ་རེད། ནང་པ་སངས་རྒྱས་པའི་ཆོས། ད་དེ་གཏན་ནས་བདག་པོ་རྒྱབ་ཐུབ་ཡོད་མ་རེད་གཏན་ནས། ལགས་སོ། ཁོ་ཚོས་ད་དེ་ཕལ་ཆེར་ད་ཡང་བསྐྱར་ད་ཁོ་ཚོ་ཁ་ཤས་ཅིག་ད་ཡོད་རེད། ད་དེང་སང་ཕོ་གསར་འདྲ་དེ་ད་གཞི་ནས་མགོ་རེ་ཚུད་ནས་ཡིན་ནས་ད་དཀའ་ལས་ཁག་པོ་ཞེ་དྲག་རེད་པ། དེ་ཚོའི་གྲས་དེ་ཚུ་ཡང་བསྐྱར་གསོ་ཟེར་མཁན་དེ་གང་ཟེར། མི་རབས་ཀྱི་སྐད་ཆ་བཤད་དགོས་པ་རེད། བྱས་ཙང་ངས་ད་ལྟ་སེམས་ཁྲལ་དེ་ག་རེ་འདུག་ཟེར་ན། ང་ཚོ་ད་ལྟ་བོད་ཀྱི་མི་རབས་ད་ལྟ་འདུ་ད་ལྷག་བསྡད་ཤག་ལགས་སོ། ད་ལྟའི་མི་རབས་འདི་ཚུར་བདག་པོ་རྒྱབ་བྱས་ནས་ནང་ཆོས་འདི་ག་ཚད་ཡིན་ན་བཙུགས་ཐུབ་ས་ཅིག་དེ་གི་གོ་སྐབས་དེ་བླངས་ན། དེ་ནི་དཔེ་དཀའ་ལས་ཁག་པོ་རེད། མ་འོངས་པ་ན་ཨོ་སི་ཀྲོ་ལི་ཡ་ཡོད་མཁན་གྱི་ཕོ་གསར་མོ་གསར་ཚོ་གི་སྤུ་གུ་ཚོ་གི་གང་བསམ་བློ་བཏང་སྟངས་ཁག་ཁག་རེད། བསམ་བློ་བཏང་སྟངས་རྦད་དེ་ཁག་ཁག་རེད། ད་ལྟ་ངས་ད་གིན་ཞུས་པ་ན། ད་ལྟ་ནི་ཁག་ཁག་རེད། ཕ་མ་ཚོ་ལ་བཙོན་ཁང་ནང་ཕ་མ་ཚོ་བཙོན་ཁང་ནང་ཁྲིད་མཁན་དེ་འདྲ་མང་པོ་ཡོང་གི་རེད། ད་ལྟ་ཅིག་ཕ་དང་མ་ལ་ཅིག་བརྩི་བཀུར་ཡིན་ན་བྱེད་དགོས་རེད། བྱམས་སྐྱོང་བྱེད་དགོས་རེད་ཟེར་ནས་དེ་འདྲ་ཞེ་དྲག་ཡོད་རེད་པ། ང་རང་ཚོ་བོད་པ་ལ། ད་ནུབ་ཕྱོགས་ཕྱོགས་ལ་ཁེར་རྐྱང་རིང་ལུགས་ཟེར་མཁན་དེ་དཔེ་རྩ་ཆེན་པོ་རེད། དེ་དུས་གང་ལ་ཕ་མ་སྤུན་ཆ་ཟེར་མཁན་དེ་ཚོ་ག་ཚད་ཡིན་ན་ཡང་དེ་ཚོ་ལས་ཕར་ཟུར་དུ་ཐོན་ནས་དང་པོ་ཆུང་ཆུང་སྒང་ནས་བསྡད་ཡག་གི་བསམ་བློ་མ་གཏོགས་ཡོད་མ་རེད། ད་དེའི་གོམས་གཤིས་དེ་སླེབས་ཀྱི་རེད། ང་ཚོ་བོད་པ་ཚོ་ལ། ལགས་སོ། སླེབས་རྐྱང་རེད། ཡིན་དང་ཡིན་ཁག་ཡོད་མ་རེད། དེ་སླེབས་ཚར་བའི་གཞུག་གུ་དེ་ལ་དེ་ནས་ད་དཀའ་ལས་ཁག་པོ་ཞེ་དྲག་རེད་དྲན་གྱི་མེད། ལགས་སོ། ད་དེ་འདྲ་ཡིན་དུས་དེ་རིང་གི་སྐབས་སུ་གཙོ་བོ་དེ་ལ་ང་ཚོ་ད་ལྟའི་གི་ད་དྲི་བ། མཇུག་གི་དྲི་བ་དེ་ཡིན་ན། ཨ་ནི་རིན་པོ་ཆེ་གི་ད་ནུབ་ཕྱོགས་ལ་ནུབ་རྒྱུད་ནང་བསྟན་ཟེར་བ་ལྟ་བུ་ཞིག་ནུབ་ཕྱོགས་དང་འབྲེལ་བ་དེ་འདྲའི་ཅིག་ཡོང་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། ཡིན་ནའང་དེ་ལྟར་ཡོང་བར་བྱེད་པ་ལ་ཁོང་ཚོ་གི་ཁམས་དང་དབང་པོ་དང་མོས་པ་དང་འཚམ་པའི་འགྲོ་སྟངས། ཡང་ཅིག་དེ་གི་དེ་འདུལ་བ་ལ་འཇུག་མདོ་སྡེ་ལ་སྣང་། མངོན་པའི་ཆོས་ཉིད་དང་མི་འགལ་བར། ལྟ་བ་བཀར་བཏགས་ཕྱག་རྒྱ་ཡི། སྒྲོམ་གཞི་གི་རྒྱ་ལས་མི་འདའ་བ། དེ་འདྲའི་གི་ཡང་ཅིག་འགྲོ་སྟངས་ཤིག་ཀྱང་དགོས་ཀྱི་ཡོད་རེད་གསུངས། ཚར་གཞི་གཅིག་དང་། ཨ་ནི་ད་རྒྱ་ནང་པ་གི་ཆོས་ལ་དོ་སྣང་བྱེད་མཁན་དེ་ཚོ་སོ་སོའི་རིག་གཞུང་གི་ངོས་ནས་ཡིན་ན་འདྲ། དངོས་གནས་ཀྱི་དད་པ་གི་ངོས་ནས་ཡིན་ན་འདྲ། གང་ལྟར་ཡང་དེ་དང་འབྲེལ་བའི་ཐོག་ནས་ཡང་སྤྱིར་བཏང་གི་ཅིག་ཁོ་རང་རིག་གཞུང་གི་རྒྱབ་ལྗོངས་ཀྱི་རྨང་གཞི་ཞིག་ཡོད་དུས། ལྟོས་ས་ལྟོས་འཇོག་གི་ཅུང་ཟད་ལས་སླ་བ་ཡོད་པ་རེད་ལ། ཁ་རྩང་གི་བཀའ་སློབ་ཀྱི་ནང་ལ་ཡང་ད་གཙོ་བོ་དེ་དེ་ལྟ་བུའི་གཞི་རྩའི་གི་རྨང་གཞི་ཅིག་ཡོད་པ་དེ་ཚོ་ལ་བདག་པོ་རྒྱག་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲའི་གནང་བ་ནང་བཞིན་རེད། དེ་དང་ཞོར་དུ་ང་རང་གི་རེ་བ་ཟེར་ན་འདྲ། དེ་འདྲའི་ཅིག་དེ་དེ་རིན་པོ་ཆེ་ལ་རེ་བ་མིན་ཏེ། རིན་པོ་ཆེ་གི་བཀའ་སློབ་དེ་བརྒྱུད་ནས་སྤྱིར་བཏང་གི་རིན་པོ་ཆེ་གི་བཀའ་སློབ་འདི་གསན་གཟིགས་རྣམས་ལ་ད་རེ་བ་ག་རེ་ཡོད་ཟེར་ན། དཔེར་ན་འབྲས་ལྗོངས་ལྟ་བུ་ཞིག་ཡིན་ན། གུ་རུ་རིན་པོ་ཆེ་གི་གནས་ཡུལ་གྱི་མཐར་ཐུག་ཡིན་པ་དང་། དེ་ཡང་བླ་མ་ཡང་ང་ཚོ་གི་ངོས་ནས་ཁྱད་པར་དུ་རྙིང་མ་དང་བཀའ་བརྒྱུད་དང་དེ་ཚོའི་ངོས་ནས་རྩ་ཆེན་པོ་རྐྱང་རྐྱང་དེ་འདྲ་བཞུགས་ཏེ་ཡོད་པ་དང་། དེ་རིན་པོ་ཆེ་ཡང་གཙོ་བོ་དེ་ད་དེ་དང་ནི་གཙོ་བོ་ད་མང་པོ་བཞུགས་རེད་པ་ལ། རིན་པོ་ཆེ་དེ་འདྲ་ཡིན་དུས། ཡིན་ན་ཡང་ངའི་གོ་ཐོས་ལ། དཔེར་ན་མང་པོ་ཞིག་ཡེ་ཤུ་ལ་འགྱུར་འགྲོ་གི་ཡོད་པ། ད་མི་རིགས་གཞན་པ་ཡང་མང་པོ་དེ་སླེབས་ཡོང་གི་ཡོད་རེད་པ། དེ་ནས་ཁ་ཤས་ཀྱིས་ཟེར་ན་འོ་ད་མི་ཤི་སོང་ན་ཡེ་ཤུ་གི་ཆོས་ཚོགས་ལ་འབྲེལ་བ་བྱས་ན་ཚུར་ར་རོགས་པ་བྱེད་གི་འདུག་ནང་པ་གི་དེ་འདྲ་ཡིན་ན་གྲྭ་པ་མང་པོ་དྲངས་ནས་དེ་ནས་ཆོ་ག་ཕྱག་ལེན་སྲོལ་རྒྱུན་ལྟར་དུ་མ་སོང་ན་འགྲིག་གི་ཡོད་མ་རེད། འདིར་རྗེས་ཤིན་ཆོག་འདྲ་མི་འདྲ་སྒྲུབ་དགོས་པས་ན་འགྲོ་སོང་ཆེན་པོ་སྤེལ་འདུག་ཟེར་བ་འདྲ་བོ། དཔེར་ན་སྔ་མོ་ཞིག་ལ་རིན་པོ་ཆེ་རང་གིས་དེ་གསུངས་མྱོང་ཡོད། དཔེར་ན་ཀོ་རི་ཡ་ལ་སོགས་པའི་གཞོན་སྐྱེས་མང་པོ་ཞིག་དེ་ཡེ་ཤུ་ཆགས་འགྲོ་བའི་རྒྱུ་མཚན་དེ་ཡེ་ཤུ་ལ་རྒྱུ་མཚན་ཡོད་པའི་ཅིག་མ་རེད། ནང་པ་སྐྱོན་མཐོང་བཞག་པ་ཅིག་རེད་མི་འདུག་ད་ག་འདྲ་རེད་ཟེར་ན་ཁོང་ཚོ་གི་ཨོ་ད་དེ་ཆང་ས་རྒྱབ་དུས་ཁོང་ཚོ་དེའི་ནང་ལ་དཔེ་དེ་གི་ཁོང་ཚོ་གི་ཅིག་འགྲོ་སྟངས་འདྲ་བོ་དང་སྙིང་རྗེ་བོ་དང་ཅིག་གྲ་སྒྲིག་ཚགས་ཚུད་པོ་ཞིག་དང་དེ་འདྲའི་གི་གོ་སྒྲིག་དང་དེ་འདྲའི་གི་ཅིག་འཆར་ཡན་རིང་ལུགས་ཀྱི་རྣམ་པ་ཅན་དེ་འདྲའི་འདུག་ཟེར་ནས་ནི་ཁོང་ཚོ་བལྟས་བྱས་ནས་དེའི་ཆ་རྐྱེན་འདྲ་བོ་དེ་རེད། ད་འདི་ནི་ཡང་ད་ག་རང་རེད་ལགས་རིན་པོ་ཆེ། དཔེར་ན་ང་སློབ་མ་དེ་འདྲ་ཡང་ངོ་ཤེས་པ་དེ་འདྲ་ཁ་ཤས་ཡོད། ཁོང་ཚོ་གི་བོད་གི་དེ་ཚོ་ཡིན་གཅིག་མིན་གཅིག་གི་ནང་པ་བྱུང་ན་བསམ་གི་འདུག་ཡིན་ནའང་སློབ་གྲྭ་དེའི་ནང་འཛུལ་དགོས་ཀྱི་ཡོད་ན། 教会学校 ཟེར་ནས་ད་ལྟ་ཡེ་ཤུའི་ཆོས་ཚོགས་ཀྱི་སློབ་གྲྭ་གི་ནང་བཙུགས། སློབ་གྲྭ་བཙུགས་ཚར་ན་ག་ལེ་ག་ལེ་བྱས་ནས་ཁོང་ཚོ་གི་སློབ་གྲྭའི་གཞི་རྩའི་ཆ་རྐྱེན་གྱི་ཁོངས་ལ་ཁོང་ཚོ་གི་སློབ་མ་ཆགས་དགོས་ཀྱི་འདུག་བ། དེ་འདྲའི་ཐོག་ནས་དེ་ནི་ཕར་མང་པོ་འགྲོ་བཞག་གི་ཡོད་དུས་གི་ང་ཚོ་གི་ད་ཡིན་གཅིག་མིན་གཅིག་གི་འབྲས་ལྗོངས་ལྟ་བུ་དང་ད་དཔེ་མཚོན་གཅིག་གི་ཐོག་ན་ཧི་མ་ལ་ཡའི་རི་ཁུལ་མང་པོ་རེད་དེ། དེ་ལ་ང་ཚོ་གི་དངོས་གནས་འཐུས་ཤོར་དཔེ་ཆེན་པོ་འགྲོ་གི་མེད་པ་སང་བླ་མ་ཡང་མང་པོ་ཞེ་པོ་ཅིག་ཡོད་རེད་དེ། སོ་སོ་གི་དགོན་པ་དེ་གཡས་གཡོན་རྐྱང་པ་མ་གཏོགས་དེའི་མཐའ་ཁ་དེ་ཚོ་ལ་ད་ངས་གོང་ལ་ཞུས་པ་ཡིན་ཅིག་ད་ལྟ་ནགས་མཐའ་མེ་ཡིས་བསྐོར་བ་ཧ་མ་གོ་བར་ནགས་ཀྱི་སྤྲེའུ་ནང་བཞིན་གྱི་ནི་བསྡད་མེད་འགྲོ་བསམ་ཡ་དེ་འདྲའི་འདུག་དེ་འདྲ་ཡིན་དུས་ད་རིན་པོ་ཆེ་འདྲ་ནི་དེ་ལ་ཞལ་སློབ་མང་པོ་ཤུགས་རྐྱེན་ཧ་ཅང་ཆེན་པོ་དེ་འདྲ་ཡིན་དུས་ནི་ཅིག་དེའི་ཕྱོགས་ལ་ཡང་ད་ན་ནིང་ཡང་དེ་ཤེད་ཅིག་ལ་གཞོན་སྐྱེས་མང་པོ་ཅིག་ལ་རིན་པོ་ཆེ་གི་སྤྱོད་འཇུག་གི་དེ་འདྲའི་བཀའ་ཁྲིད་གནང་ནས་ཧ་ཅང་མང་པོ་ཞིག་ལ་ཕན་ཐོགས་འདུག་ད་ཡིན་ན་ཡང་མུ་མཐུད་ནས་ཡང་ན་ཅིག་རིན་པོ་ཆེ་གི་བཀའ་སློབ་དང་དགོངས་གཞི་གཞིར་བཟུང་བྱས་ནས་མང་པོ་ཞིག་སྔར་ལས་ལྷག་པར་དོ་སྣང་གནང་རྒྱུ་གི་ང་རང་གི་ངོས་ནས་གོ་སྐབས་འདི་བརྒྱུད་ནས་འབོད་སྐུལ་ཞུས་པ་ཡིན་ལགས། དེ་རིན་པོ་ཆེ་ཡང་དགོངས་ཚུལ་ཁ་སྣོན་འདྲ་ཡོད་ན་ཡོད་མེད་ན། ལགས་སོ་ལགས་སོ། ལགས་སོ། ལགས་སོ། དེ་ནས་དེ་རིང་དེ་ག་བྱེད་གི། ལགས་སོ། སང་ཉིན་ཕལ་ཆེར་ཚར། ཨོ་སང་ཉིན་ཚར། རེད། སང་ཉིན་ཚར་གྱི་བཟོ་ཤག་རེད་བ། སང་ཉིན་རིན་པོ་ཆེ་དུས་ཚོད། སང་ཉིན་ག་དུས་ཚོད་ཁོམ་ཁྱེད། ད་སང་ཉིན་ང་ཆུ་ཚོད་1་པ་ད་ཡ་རིའི་སྒང་ལ་སླེབས་ཚར་ཡིན་པ་ལ། ཨ་ནི་དེ་རིན་པོ་ཆེ་ག་དུས་གནང་ན་དུས་ཚོད་དེ་ག་རང་ཡིན་ལ། སང་ཉིན། ད་དཔེར་ན་ད་ལྟ་ཨོ་སི་ཁྲུ་ལི་ཡའི་མཚན་མོ་ཆུ་ཚོད་10་པ་རེད་བ་ལ། ཨ་ནི་10་པ་ 11་གི་སྔོན་ཡིན་ཚར་ན་དེ་ནི་ཞོགས་པ་ནི་ག་དུས་ཡིན་ན་རིན་པོ་ཆེ་སྟབས་ག་དུས་བདེ་ན་ལགས། ཉིན་གུང་ཆུ་ཚོད་3་པ་ལ་ག་འདྲ་འདུག་ཨོ་སི་ཁྲུ་ལི་ཡ་གི་ཆུ་ཚོད་3་གི་ཡོད་རེད་བ་ལ། ཨོ་ཡིན་ད་ཡིན་ལགས། ཡིན་ད་ཡིན། ལགས་སོ་ལགས། ལགས་སོ། དེ་ཆུ་ཚོད་3་པར་གནང་བཞག་ཨོ་ལགས་སོ་ལགས་སོ། ལགས་སོ། ལགས་སོ་རིན་པོ་ཆེ་བཀའ་དྲིན་ཆེ། ང་མོ།